འཚམས་འདྲི་ཡག་པོ་ཅིག་ཞུ། མོ་ཡ་ས་ནི་གོ། མ་ཟད་ཚང་མ་ཞུ་དགོས་རེད་བ། དེ་ཁྱེད་འཚམས་འདྲི་ཞུ་དགོས་རེད་བ། མོ་ངོ་མ་ཡིན་ནོ། ཡ། ཡ་དེ་ནི་ཁོང་ཡིན། ཡ་ཁོང་ཅིག་ཞུ། འཚམས་འདྲི་ཅིག་ཞུ་དང་། ཅི་ཟེར་གི་རེད། ཅི་ཟེར་གི། འཚམས་འདྲི་ཞུ་དགོས་རེད། སྐྱོ་པོ་བཟོ་གི་རེད། ཅི་ཟེར། ཅི་ཟེར། སྐད་པོ་ངན་སོང་ཡོང་གི་ཨོ་ཡང་། ངའི་མིང་ལ་བསོད་ནམས་དར་མཚོ་ཟེར། དེ་ནས་ཕ་ཡུལ་སྡེ་དགེ། དེ་ནས། དེ་མེད། དེ་ནས་མེད་སོང་ར། ཡ། དེ་ནས་ཁྱོད་དགའ་བསུ་རེད། དེ་ཚོ་ཚང་མ་ལ་དགའ་བསུ་མེད། དགའ་ཤོས་སྤྲོ་གདོང་ཅན། སྤྲོ་གདོང་ཅན། དེ་ནས་ལས་ཀ་ག་རེ་ལས་མཁན། ལས་ཀ། ལས་ཀ་ག་རེ་ལས་མཁན་དེ་ཚོ་ཚང་མ་ཆ་ཚང་ལབ་དགོས་རེད། ཨ་ལ་ཁོ་ལས་ཀ་ཡོད་རེད་མ། ལས་ཀ་ཡོད་མ་རེད། ལས་ཀ་ད་སྤྲོ་དྲག་གི་རེད་འདུག་བ། རེད། ཡ་ཁོང་། ངའི་མིང་ལ་བསོད་ནམས་དཔལ་ཤེས། སྡེ་དགེ་རེད། སྡེ་དགེ་རེད་བ། ཧོ་ཡ། དེ་ནས། དེ་ནས་མིན་སོང་ན་དགའ་བསུ་རེད། ལས་ཀ་རེད། ལས་རིགས་ཚང་མ་ངོ་སྤྲོད་ཅིག་གནང་དང་། ག་རེ་ཟེར། ཁྱེད་དགའ་བསུ་ཅི་ཡིན། སྤྲོ་འཆམ་ཅན། སྤྲོ་འཆམ་ཅན། དེ་ནས་ལས་ཀ་ག་རེ་ལས་ཡིན། ལས་ཀ་སྤྲོ་རེད། སྤྲོ། ཡ་ཁོང་ཁོང་ཚ་པོ་འགྲོ་ད། ངའི་མིང་ལ་སྐལ་བཟང་ལྷ་མཚོ་ཟེར། ང་ཕ་ཡུལ་སྡེ་དགེ་རེད། ཅི་ཟེར། ཡག་པོ་ཅིག་ལབ་དང་དངོས་གནས་ཡ། ཡ་ཁོང་རྣམ་པ་ཚོ་གོ་དགོས་རེད། ང་ལ་ཟེར་དགོས་མ་རེད། ཁོང་རྣམ་པ་ཚོ་ལབ་དང་། ཐད་གཏོང་ནང་མི་མང་པོ་ཅིག་གསན་གཟིགས་གནང་འདུག་བོད་རིགས་སྤུན་ཟླ་རྐྱང་རྐྱང་རེད། ངའི་མིང་ལ་སྐལ་བཟང་ལྷ་མཚོ་ཟེར། ང་ཕ་ཡུལ་སྡེ་དགེ་རེད། དེ་ནི། ཕ་ཡུལ་སྡེ་དགེ་རེད། དེ་ནི་ཅི་དགོས་ད། སེམས་ལ་གན་ཡེ། དེ་ནི་དགའ་བསུ་ཅི་ཡོད་ཁྱེད། སྤྲོ་འཆམ་ཅན། སྤྲོ་འཆམ་ཅན། ལས་ཀ། ལས་ཀ་སྤྲོ་རེད། སྤྲོ། ད་ཁོང་ཚོ་དགའ་བསུ་གཅིག་པ་རེད། ད་དེ་ལས་ཀ་གཅིག་པ་རེད་རོ། རེད། ཡ་དེ་ནི་མ་རེད། གཞས་རེ་གཅིག་བཏང་ད། སྤྲོ་འཁྲབ་དུས་གཞས་བཏང་དགོས་རེད་བ། སྒྲ་སྒམ་མེད། སྒྲ་སྒམ་མེད། མ་དང་པོ་གཞས་ཅིག་བཏང་དགོས་རེད་བ། གཞས་གླུ་ལེན་ཟེར། གླུ་ལེན་མི་ཤེས། གླུ་ལེན་མི་ཤེས། ཡ་ཁོང་ལེན་ཤེས་རེད། ཁོང་དངོས་གནས་ལེན་ཤེས་ཀྱི་རེད། ཡ་དགའ་བསུ་ཅིག་གནང་དང་། ཡ། ཡ་གི། ཅིག་བླངས་དང་། ངས་གླུ་ལེན་མི་ཤེས། གླུ་ལེན་མི་ཤེས། ཁོང་ངས་ཤེས་ཀྱི་རེད་བ། ང་ཚོ་དེ་བཅར་འདྲི་བཟོ་མྱོང་ཡོད་རེད་བ། གླུ་ལེན་ཤེས་ཀྱི་རེད། ཁོང་སྐད་ཡག་པོ་ཡོད་རེད། ངས་ནི་ཁོང་ལ་ཡང་སྐད་ཡག་པོ་ཡོད་རེད། ཁོང་ལ་སྐད་ཡག་པོ་ཡོད་ས་རེད། ཡ་གཞས་རེ་བཏང་དང་། ཡ་ཁོང་ཡིན་དང་པོ། ཡ་གླུ་བ་ཕར་ལ་ཡ་ཅི། ཨོ་ད་འགྲིག་འདུག་ཡ་ད་ཡིན་ཨ། ད་ལྟ་ཁོང་མགོ་མ་རེད་བ། ད་ཁྱེད་མགོ་མ་བྱས་འགྲིག་རོ། ཡ་དགའ་བསུ་ཅིག་གནང་དང་། ཁོང་དགའ་བསུ་མ་གནང་ཚར་ཏེ། མི་ད། ཨོ་ཡ། ཡ། གླུ་ལེན་མི་ཤེས། གླུ་ལེན་མི་ཤེས། ཅིག་གླུ་ལེན་ཤེས་ཀྱི་རེད་བ། ཁོང་དངོས་གནས་གླུ་ལེན་ཤེས་ཀྱི་རེད། ད་དེ་རིང་གླུ་མི་ལེན་ག་རེ་རེད་འདུག་ཆམ་པ་ན་ད་ལེ། ཨོ་ཆམ་པ་ན་འདུག་ཆམ་པ་ན་ད། ཆམ་པ་ན་ཙི་ཙི་གས་ཡོད་མ་རེད། ཡ་གཅིག་བླངས་དང་ད་གི། ལེན་ཐུབ་ཀྱི་འདུག་ཡ་དང་པོ་ཁོང་ཡིན། ཁོང་ཁོང་། གས་ཡོད་མ་རེད། དངོས་གནས་གཅིག་བླངས་དང་། ཨ་ཡོ་ད་ཀི་ཙི་རེད་ཡ། ཨོ་ལེ་དེ་ལང་རེད། ཐད་གཏོང་ནང་མི་མང་པོ་ཅིག་གིས་ཤུགས་རྒྱབ་ཤུགས་རྒྱབ་ཟེར་ནས་ལབ་གི་ད། སྦྲང་མགོ་ཡ་ར་བཞོ་པའི། ཧེ་ལ་སེ་ཤོ་ཆ་ཅི་ལ་འབུལ། ཡེ་ལ་བཀྲ་ཤིས་ལ་མོ་ལ་ལ་ཞུ། སེ་སེ། ཨ་ཡོ་ད་ཁོང་གཉིས་རྒས་ཡོང་ད་ཅི་ཅི་ཟེར་རྒས་ན་ཨ། ཅི་རེད་ད་ཨ། ཨེ་སེ་རྒས་འདུག་ད་ཁོང་། ཅི་རེད་ད་ཨ། ག་ནི་འདྲ་མི་ད་རྩེད་མོ་ལ་གན་ཡ་གན་ཡ་ཁོང་ད་གླུ་དེ་མགོ་མ་ཚང་ན་ཨ། ད་ལྟ་སྐད་སྙན་པོ་འདུག་བ། མགོ་སྙན་པོ་འདུག་སྙན་པོ་འདུག་སྐད་སྙན་པོ་འདུག་ཐལ་མོ་གནང་དགོས་རེད་བ། ཁ་རྒས་འདུག་ཉན་མ་རེད་བ། རེད་རེད་རེད། ཁོང་རྒས་འདུག་ད་ཨ་ཡོ། ང་མི་རྒས་ང་མི་རྒས། ཡ་ཡ་རྩེད་མོ་ལ་རྒས་ཅན་སྐྱོན་མ་རེད་ཡ། ད་ཁོང་ཡིན། ད་ད། མ་རེད་ཁོང་གླུ་སྐད་ཡག་པོ་ཡོད་རེད། དངོས་གནས་ཡོད་རེད་རེད་བ་ལ། སྐད་ཡག་པོ་ཡོད་རེད་བ། ད་ལྟ་དེ་གླུ་དེ་ཆ་ཚང་ཅིག་བླངས་ད་དེ་ནས་འདྲ་དེ་ཡོད་རེད་བ། ག་རེ་ཟེར། བྲོ་འཁྲབ་དང་འདྲ་དེ་ཡོད་རེད་ཟེར། དེ་ནི་བྲོ་འཁྲབ་མ་རེད། དེ་སྒྲ་སྒམ་ཡིན་ཟེར། སྒྲ་སྒམ་འདི་ནང་ནས་ང་ཆོག་ར། སྐད། ཨ་ནི་ང་ཆོག་ཨ་ནི་ང་། ཡ་ཁོང་ཡིན་ཟེར་ཁོང་ཡ། ཅེ་ང་ར། གཅིག་ཤེས། ཁྲ་སྒོར་རེད། ཅི་བྱུང་ད་འདྲ་དེ་ཡོད། གླུ་བླངས་གླུ་བླངས་ཟེར། དེ་ཡིན། ཡེ། ཡ། ཁོང་རྣམ་པ་ཚོ་སྟོད་ལ་དེ་དེ་འདྲ། ཨོ་ལེ། ཡ། འདི་ནི་རྒྱ་དེ་ཚོ་ཆེ་གི་འདུག་རྒན་རྣམ་པ་འདི་ན་ཚུར་ཕེབས་ཡོང་རོགས་གྱིས། འདི་ན་ཤོང་ད། ཤོང་ས་མི་འགའ་ཡ་ཡ་ཤོང་ས་མི་འགའ་ཟིན་ཡ་འདི་ན་མ་བལྟས་ཚེ། དེ་ཚེ་ས་དེ་ཚེ་ནི་རོ་ཅི་ཚང་མ་ཨོ་ལེ། རྒྱབ་ལོགས་ལ་ས་དེ་ཚེ་ཨོ་ལེ། ཡ་ཁྱེད་སོང་འདི་ན་ཡིན། ད་འདྲེ་སོང་། ཡ་གྲ་སྒྲིག་ཚར་སོང་གི་རེད་བ། གྲ་སྒྲིག་ཚར་སོང་། ཚར་སོང་། གྲ་སྒྲིག་ཚར་སོང་། ཨོ་ཡ། ཨོ་ཡ། འདི་ཁ་པར་གི། ཁོང་ཁྲོ་གདོང་དེ་གས་ད་ད་ར་དེ་གཡུག་ད་ཁྲོ། ཚ་པོ་འདྲ་གཡུག་དེ་ཁྲོ། ལ་ལ་ཡ་ཁ་གོ་དེ་ལ་ལ་མ་ཁ་གོ་དེ་ཡ། ཁོང་རྣམ་པ་འདི་ན་ཡ་འདི་འདྲ་ཤ་ཡ། ག་རེ་ཟེར། ད་ཁོང་ཅི་ཟེར། དེ་ནས་ཟེར་ད་ཁོང་། ཡ་ཁོང་ཡིན་དང་པོ་ཁོང་གི་གླུ་ཅིག་གནང་། ཁྱེད་དེ་གླུ་དེ་མ་བླངས་ཚར་དེ་ཡང་དེ། དེ་མི་མང་པོ་ཅིག་གི་གླུ་ལེན་ཡོང་ན་དེ་སྒུག་དེ་འདུག་དེ་ནས་ཡང་དཀའ་ལས་ཁག་པོ་རེད་བ། ཁོང་གི་གླུ་ཡག་པོ་ལེན་གི་རེད་བ། ད་ལྟ་གླུ་མགོ་མ་གཅིག་བླངས་དེ་ཆ་ཚང་དུ་ལེན་ཐུབ་མ་སོང་ཁོང་རྒས་ཤོག་ཁོང་དེ་ག་རེ་ཟེར་དགོས་རེད་ཁོང་དེ། ཅི་ཟེར་དགོས་རེད་ད་ཁོང་དེ་རིང་འདུག་བ། དེ་གི་རྒས་ཤོག་དེ་རོ། ཨོ་ཡ། ཡ་ད་ཅི་ཡིན། རྒན་མོ། 結構合う。 ཁོང་གོ། ཡ། ཕ་ཀ་ཀོ་ཨེ་སི། ཁོང་མི་ཡང་སྤྱི་བཏང་དེ་བཟོ་ལྟ་དེ་འདྲ་འདུག་བ། འཛུམ་མདངས་སྟེང་དེ་ཡང་འདྲ། སོ་བཏང་འདུག་བ། གཅིག་དེ་དང་། མཚམས་མཚམས་ཡ། ཚང་མས་གཅིག་དེ་དང་ཁོང་སོ་བཏང་འདུག་ཡོད་རེད། ཁོང་གི་འཛུམ་མདངས་ཡོད་རེད་བ། ཡ་ད་ཡིན། ཨོ་དགའ་བསུ་ཅིག་ཞུས་དང་། ཡ་ཡ་ཡ། དགའ་བསུ་ཐོབ་ཡོད་དགོས་ཀྱི་འདུག་ཡ་ད་དེ། ད་དེ་དགོས་ཡ་ཟེར། བྲག་མགོ་ཡ་ར་བཞུགས་པའི། ཡག་པོ་ད་ཡག་པོ་ད། ཡག་པོ་ད། ཡག་པོ་ད། ཡ་ཡག་པོ་ད་ན་ཐལ་མོ་ཅིག་གནང་། ཡག་པོ་ད་ཐལ་མ་ནོར་ཡག་པོ་ད། ད་དགེ་ཨེ་ཚ། ཡ་ཕ་དགེ་ཡ་ཅི་དགེ་ཡ་ཅི། དགེ་དགེ་དགེ་ཡ་ཟེར་ཟེར། དགེ་ཚ་དེ་ལབ་དགོས་ཨ། ཕ་དགེ་མགྱོགས་པོ་དགེ། ཨོ་ཡ། ད་དགེ་ཁོང་གཉིས་ཅི་དགེ་ཨེ་ཚ། ཁོང་དགེ་ཚ་མ་ཁོང་ཚེ་གཅིག་ལ་དེ་འདྲ་རེད་སོ་དང་། སོ་དང་ཨ། ཁོང་སྒྱུ་རྩལ་པ་རེད། ས། ཁོང་ཨེ་ཅི་ལ། ཁོ་ད་ངོ་གདོང་དེ་སོ་གཏོང་རྒྱུ་ད་ལི་ད་དེ་སོ་གད་མོ་བགད་རྒྱུ་དེ་ཅི་ནམ་དུས་དེ་འདྲ་རེད། དེ་འདྲ་རེད། དོན་ཡིན་ནོ་ཏོ་ད། ཨོ། ཁོང་ལ་ཅི་འདྲ་ད། ཁོང་གཉིས་ས་ཡག་ད། ཁོང་གཉིས་སུ་ཡེ་འོ་ཧ་མོ། ཡ་ཡ་ད་གིན་ཁོང་ཡིན། ཡ། ཡ་གིན། དགའ་བསུ་ཅིག་ཞུས་ད་ཚང་མས། ཡ། བྲག་མགོ་ཡ་ར་བཞུགས་པའི། ཧེ་ལ་སེ་ཤོ་ཆ་ཅི་ལ་འབུལ་ཡོད་ལ་བཀྲ་ཤིས་ལྷ་མོ་ལང་ལ་ཞུ། སེ་སེ་སེ་ལ་ཆུ་དང་ཆུ་ཆུང་ལ་ཆུ་པའི་ཟི་ཡོ། ཧོ་ལ་སེ་སེ་སེ་ལ་ཆུ་དང་ཆུ་ཆུང་ལ་ཆུ་པའི་ཟི་ཡོ། ག་རེ་ཟེར། གོ་བ་ལོང་མར་དེ་ནི་ངག་སྟངས་ཡག་པོ་ད་ལེ། ག་རེ་ཟེར། ཡང་བསྐྱར་ཟེར་རོ། ཤི་ཡང་བསྐྱར་ཡིན་ན་ཐལ་མོ་ཅིག་གནང་དང་། ཡ་ཡ་ཡ། རྒན་ཁོང་དེ་གླུ་མ་རེད་འདུག་ས་འོ་ཐེ་ལེ་དེ་སྔ་མ་འོ་ཐེ་ལེ་དེ། དེ་མཚམས་འོ་ཐེ་ལེ་མཚམས་གཉིས་པ། དེ་ལ་སྔ་མ་ཡོད་རེད་ཟེར། དེ་མཚམས་ཡོད། མི་ཀི་རེ་རེད་དོ་ཀྱི་མ་ལེ་མཚམས་འོ་ཀྱི་རེད་རྒྱ་ཆེ་རྒྱ། དེ་མཚམས་འོ་ཀྱི་རེད་ཡ་ད་རོ་དེ་མཚམས་འོ་ཀྱི་རེད་པ། ཅ་ལ། དེ་ལོ་ཐུང་ཐུང་མ་ཟི་རེད་འོ་ཀྱི་མ་ལེ་ཡ་ད་རོ་དེ་མཚམས་འོ་ཀྱི་རེད་ལེ་ཤ། འོ་ཀྱི་རེད་ཡ། དེ་མ་ཡིན་པ་གཞན་དག་ཡིག་ལའང་འགྲིག་རེད། འོ་ས་ད་འོ་ས་ད་གཞན་དག་འོ་ས་ད་ད་རོ་འོ་ས་ད། འོ་ས་ད་འོ་ས་ད། ཅ་ལ། དེ་མགོ་ནས་ས་མགོ་བརྩམས་ཚུལ་དེ་ནི་ཡོ་འུ་སེམས་རེད་ད། ཁྱེད་ལ་ཡོད་ས་ད། འོ་ཀྱི་རེད་ཡ་དེ། ཁོང་གི་གླུ་གཅིག་བླངས་ཁྱེད་གཅིག་བླངས་འགྲིག་རེད། འགྲིག་རེད་འགྲིག་རེད་མི་འགྲིག་གི་ཅང་མེད། ཡ་ཐལ་མོ་གཅིག་གནང་དང་། སྐྱིད་པ་པོ་ཟིན་དེ་འདྲ་ཡིན་ཡ་ཡ་ཁོང་ཡིན། ཁྱེད་གཉིས་དགེ་ཨེ་ཙི་ཁྱེད་གཉིས་ཏོག་ཙི་དགེ་གོ་ཁྱེད་གཉིས་ཡ་ཁོང་འདི་ན་མ་ཕེབས། ཁྱེད་གཉིས་ཏོག་ཙི་དགེ་གོ་ཨོ་ལེ་དེ་འདྲ་ཅིག་ཡ་ཁོང་འདི་ན་མ་ཕེབས། ཡང་ཡང་བསྐྱར་ཟེར་ཁོང་ཁྱེད་ཡིན་གཅིག་མིན་གཅིག་ཟེར་མ་རེད་ཡིན་གླུ་མང་པོ་ལེན་ཤེས་ཀྱི་རེད་བ་གཞན་དག་གླུ་གཅིག་བླངས་དང་། ཐུང་ཐུང་ཅིག་བླངས་ཏེ་ཁོང་གིས་ཅིག་ལེན་ཡོང་ཟེར་དངོས་གནས་ཟེར། ཡ། རྒན་དེ་གདན་འདྲེན་ཚར། བསམ་བློ་ཨེ། ཨོ་ཡ། བསམ་བློ་བཏང་ཚེ་ཁྱེད་ཕ་དགེ་གི་བ། ཨོ་ཡ། རྒན་ཁྱེད་མཚན་ལ་ག་རེ་ཟེར་ཡོད། མགོན་པོ་རིག་འཛིན། མགོན་པོ་རིག་འཛིན། ཨོ། ཁྱེད་ཁོང་གླུ་བ་ཡིན་ས་རེད། ཐད་གཏོང་ནང་མི་མང་པོ་ངོ་ཤེས་གི་ད། ལ། དངོས་གནས། ག་རེ། ཧེ་ཧེ། ཤེས་གི་ད། ཨོ་ཤེས་ཀྱི་རེད། ཤེས་ཀྱི་རེད། དྲ་ལམ་འཛུལ་སུ་འགྲོ་མྱོང་། ཨོ་དྲ་ལམ་འགྲོ། གླུ་ལེན་གི་རེད་བ། གླུ་ལེན་ན། ཆོག་གི་རེད། གླུ་ལེན་ན་ཆོག་གི་རེད། ཨོ་ཡ། ཁོང་དེང་སང་གླུ་ལེན་ཡོང་ས། ཕྱག་ལ་ལེན་དགོས་ལེ། ཁོང་བསམ་བློ་དེ་ཙམ་བཏང་དགོས་ཟེར་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ནང་ལོགས་ལ་ཡར་ཅིག་ཕེབས་ཤོག་ད། མི་1000་ཁ་ལག་ཅིག་གི་ཕྱི་ལོགས་ནས་སིང་སིང་གནང་ཤག་སྤྱིར་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་ཤོག་ ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་འཛུལ་དང་། འདི་འདྲའི་གཅིག་ཕར་སླེབས་བྱས་ཡང་ནང་ལོགས་ལ་གཅིག་འཛུལ་རོགས་གྱིས། བཀའ་དྲིན་ཆེ། ཡ་ཁྱེད་གཉིས་རྒས་ཡོད། ཁྱེད་གཉིས་ཡག་པོ་རྒས་ཡོད། རྒས་ཚར་ཨེ། ཡ་རྒས་ཚར་ཞིག་ཁོང་འདི་ན་ཚུར་བསྟན། རྒས་ཚར་ཨ་ད་ཅིག་ད། རྒས་མིན། ཡ་ད་དེང་པ་རྒས་དང་ཚེར། ཡ་ཁོང་རྒས་ཚར་རྒན། ཁོང་རྒས་ཚར་ཡག་ཅིག་མ། ཡ་ཁོང་ཨ་ཅག་ལ་ཁོང་གི་རྒྱུས་ཡོད། རྒྱུས་ཡོད་ལེ། ཁོང་དུ་རྒྱུས་ཡག་པོ། ཅག་ལ། ཐད་གཏོང་ནང་། ཐད་གཏོང་ནང་ལེ། ཐད་གཏོང་ནང་སྐྲ་མོ་ལྟ་ལེ། ཁོ་ཉིན་ད་དེ་འདྲ་རྒས་དེ་འདྲ་བྱས་ད་འཛོམས་གཏོང་དེ་འདྲ་བྱས་ནས་དེ་ཕར་ཐད་གཏོང་རེད་དེ་འདྲ་གཏོང་འདུག་ཨོ་ཁོང་རྒས་ཙང་ཕར་ཐད་གཏོང་ནང་གཏོང་འདུག་རེད་བ། ཁྱེད་སྐྲ་མོ་ལྟ་གི་རེད་བ། རེད། ཨོ་ལགས་སོ་ལགས་སོ། དེ་ནས་ཁྱེད་གཙོ་བོ་ལྟ་དགོས་གི་དམིགས་ཡུལ་འདྲ་ཅི་ཡིན་ན། ཁོ་དགའ་སྣང་ཡག་པོ་འདུག་དེ་འདྲ་ཡང་ནས་ལྟ་འདུག་དུས་དེ་ཉི་མ་དང་འདུག་ཉི་མ་དང་འདུག་དེ་འདྲ་ཡིན་ཙེ་ལྟ་ཚར་ནས་དེ་དོན་བའི་ལ་ནས། དེ་ནམ་རྒྱུན་འདར་དབྱངས་ནང་ནས་ག་རེ་ལྟ་ཆེ་ན་དེ་དོན་ཡོང་གི་རེད་བ། དེ་འདྲ་ཡིན་ས་རེད། དེ་ཡིན་ས་རེད་བ། ལགས་སོ་ལགས་སོ། ཨོ་ཡ། ཁོང་ལ་སྐྲ་མོ་ལྟ་གི་ཡིན་ཟེར་ཕ་ཅིག་བཀའ་དྲིན་ཞུས་དང་། ཡ་རྒས་མ་འདུག་ན་ཡག་པོ་བྱེད། དངོས་གནས་ལྟ་གི་ཡིན་ཟེར། ཁྱོད་སྐྲ་མོ་ལྟ་གི་ཡིན། ཁྱེད་ཞི་མོ་ཡིན་ཟེར་བཀའ་དྲིན་ཅིག་ཞུས་དང་ཁོང་ལ། ཡ་རྒན། འདི་ན་ཚུར་ཕེབས་དགོས་ཡ། ཁོང་འདི་ན་ཚུར་གདན་འདྲེན་ཞུ་དགོས་རྒན། ཡ་རྒན། ཡ། ཁོ་བསམ་བློ་འདོན་སའི་ཁོང་ངི་ཐ་གཞས་གཏོང་ཆོག་ན། ཁོ་གཞས་འདོན་དགོས་ཡག་པོ་ས་རེད། ལགས་སོ་ལགས་སོ། ད་ཡོང་འདི་ན་ཟེར། ཁོང་མགྱོགས་པོ་ཡིན་ས་རེད་བ། ག་ལེ་ཡིན་ད་ག་ཁོང་ཏོག་ཙམ། ཏོག་ཙམ་སྒུག་ན་འགྲིག་གི་རེད། དང་པོ་ཁོང་བཏང་རེད། རེད་རེད། དེ་འདྲ་རེད་དེ་འདྲ། དང་པོ་ཁོང་བཏང་རེད། དང་པོ་ད་མི་རྒྱུ་ཁོང་བཏང་ཟེར་ནས་དེ་ནས་ཆོག་ལེ་ཡ། ཁོང་བཏང་ཟེར་ན་ཡ། ཁོང་བཏང་ཟེར་ན་ཁྱོད་ཀྱི་གོང་བཏང་ཡ་འདྲ་ཅི་ཨེ་ཡོད། དེ་ནས་ཁོང་གི་གོང་བཏང་དགོས་ཟེར་ཅི་ཟེར། ཁོང་ཅི་བཏང་། ཧེ་ཧེ་ཁོང་ཡིན། རེད་རྒན་ཁོང་ངོས་ནས་ཡིན། རེད་རེད་རེད། དང་པོ་ཁོང་གི་གླུ་ཅིག་བཏང་ཡ། ཚང་མས་ཚང་མས་ཅིག་གནང་རོགས་གྱིས། ཨོ་ལེ། ཡ་རྒན་ཁ་ཐོམ་དེ། ཅི་ཆུ་ཟིག་ལེན་དགོས་ད། ཆུ་ཟིག་ལེན་དགོས་ད། ཁྱད་པར་ཡོད་མ་རེད་བ། ང་ལ་འདྲི་ནི་ངས་ཁྱེད་ག་རེ་ལེན་དགོས་ཅི་ཤེས་མ་རེད་བ་གི། ངས་ཅིག་ལེན་དགོས་ལ་ཟེར་ན་དེ་ཡང་ལེན་ཤེས་མི་ཤེས་དཀའ་ལས་ཁག་པོ་རེད་བ་ལ། དྲང་མོ། ངས་ཤེས་ཀྱི་རེད། རྒན་དགའ་ཚོར་ག་རེ་ཡོང་ན་དེ་ཙམ། ང་ལ་དགའ་ཚོར་ད་ཁྱད་པར་མེད། བོད་ལ་ཡིན་ནས་འདྲེས་དེ་ཡོད་ལ། ཡ་ཡ། ལགས་སོ། ད་བོད་ལ་རེད། བོད་གི་ལེན་གྱི་རྩ་གི་དེ། ཨོ་ལགས་སོ་ལགས་སོ། ཡ་ཡ་ཡ། རེད། ངས་སྐད་པོ་ངས་བཟུང་ཡོང་། སྐད་པོ་ངས་བཟུང་ཡོང་། སྐད་པོ་ངས་བཟུང་ཡོང་། ངས་བཟུང་ཡོང་། བློ་ལེབ་ང་རེད་ལ། སྐད་པོ་ངས་བཟུང་ཡོང་། སྐད་གོ་གི་རེད་ལ། སྐད་གོ་གི་རེད། རྩེད་མོ་ལ། མ་སྐད་པོ་ངས་བཟུང་ཡོང་། ཨེ་ལགས་སོ། སྐད་བློ་ལེབ་མི་བཟུང་གི་རེད་ད། ཨོ་ཡ་ལགས་སོ་ལགས་སོ། ཨོ་ཡ། ཡ་དེ་ནི་རྒན་ལགས་དེ་ཁ་རེ་བུ་ལེ་དོ་ལ། ཡ་ཡ། ཚ་པོ་འདྲ་ཡོང་འདྲ་ན། ཚ་པོ། ཡ། ཁ་པོ་ཡག་པོ་ད། ཁ་པོ་ཡག་པོ་དེ་ཀོང་དུ་ཅི་བཟོ་དགོས་རེད། དངོས་གནས་ཡག་པོ་ད་དེ། གེ་སར་རྒྱལ་པོ་རེད་ཁ་སོ། གེ་སར་རྒྱལ་པོ་མེད་ན་ཁ་པོ་ཡོད་རེད་ལ། ཁ་པོ་རེད། དེ་ད་སྐྱེས་པ་ཕོ་གི་ཁྱད་ཆོས་རེད། འོ་རེད་ལ་ཡ། ད་སྐྱེས་པ་ཕོ་ཁྱད་ཆོས་ཡ། ཡ་བེ་ཡིན་རེད་ཅིག་གི། ཁྱོད་ཁས་བླངས་སོང་ཨ། སྐད་སྐྲ་མོ་གོ་འདི། དེ་ན་ཉན་འགྲོ། དེ་གོ་འགྲོ་འགྲོ་གོ་ལོ་ལོ་ལོ་ནི་གོ་ཡ་ཡ། ཨོ་ཡ། མུ་ལ་ཆུ་ལེན་རྒྱུ་རེད་དེ་ནི། ཡ། ད་ཡིན། ད་ཡིན། ཆུ་ལེན་ཤེས་ས་མི་ད་ཡ་ལ། འདི་ན་ཡ་དེ་འདྲ་ཤེས་ཡ། ལོ་ལེན་རྒྱུ་དེ་ནི་གོ་འགྲོ་ལ་མུ་ལོ་མི་ལེན་དུ་ལོ་ལེན་དུ་མུ་གོ་ལ་ལོ་ལེན་རྒྱུ་མ་དུ་དེ་ནི། མ་རེད། སྐད་པོ་ནང་གོ་གི་མི་འདུག་ད་ལྟ་སྐད་དེ་ཁྱོད་སྐད་པོ་ཡག་ཏོ་གོ་གི་མི་འདུག་སྐད་དེ། ཡ་ཡ་ད་ཁྱོད་ཆུ་ཚོད་ཡག་གི་འཛུལ་ཤོག་གི་ཁྱོད་ང་ཚོ་རྩོབ་ཤོག་མ་རེད་མ་རེད། ང་བཟུང་དུ་དགའ་རོགས་ཡ་ང་། ང་བཟུང་དུ་དགའ་རོགས་ཡ། དེ་ལོ་ལེ་དེ། ལགས་སོ་ལགས་སོ། ཡ་ཡ། དེ་ང་ཨ་རུ་བཟུང་ལ་དབང་ཆ་འོ་རེད། དེ་ང་དབང་ཆ་སྟེར་དགོས་ལེ་ཆོག་རེད་རེད་རེད། ལགས་སོ། འདི་ཙམ་བཟོ་ར། ག་ཚད་བཟུང་གི་དེ་ཆོག་འཛུལ་ཤོག་གོ། ཨོ་ཡ་དེ་ཙམ་བཟུང་ན་འགྲིག་ཨོ། ཡ་ཐོ་རེ་ཁོ་ད་ནི། ཡ་ངས་གཞས་བླངས་ས་ཁ་རྒྱག་ཡོང་། ཡ། ཁྱེད་གཉིས་གྲ་སྒྲིག་ཚར་སོང་། ཡ་མི་བསྡད་རྒྱུ་ནི། གཉིས་གསུམ་ཁོང་རྣམ་པ་ཚོས་ཐལ་མོ་གནང་དང་། ཨ་ཡོ་གཉིས་ཁོ། ཡ་རྒན་གྲ་སྒྲིག་ཚར་སོང་། ཡ་གྲ་སྒྲིག་མི་ཚར་ཅི་མི་ཡ། གསུམ། ཁྱོད་ཁས་བླངས་སོང་ཡེ་གོང་ནས་འབུལ་དུ་ན་ཡེ། ད་ཁྱོད་རྒྱལ་མིན་པ་མ་ཤེས་ད་ཡེ། ད་ཁྱོད་རྒྱལ་སོང་བདེ་བ་ ཡོང་གི་ར་ཡི། ཆོ་ཆོ་རྒྱ་ར་འདི་གཏོང་གི་རང་ཡེ་ཚོ་རེད། ཆོ་ཆོ་རྒྱ་ར་འདི་གཏོང་གི་རང་ཡེ་ཚོ་རེད། ཆོ་ཁེ་ལང་སོང་ཡེ་བ་ར་ན་བར་དུ་ན། མགོ་བ་མ་ར་མིན་པ་མ་ཤེས་ཐལ། མགོ་བ་མ་ར་སོང་བདེ་བ་ཡོང་གི་ར་ཡི། ཆོ་བ་མ་ར་འདི་ཚོ་གི་བ་གྲོགས་ཚོ་རེད། ཆོ་བ་མ་ར་འདི་ཚོ་གི་བ་གྲོགས་ཚོ་རེད། ཆོ་ཁེ་ལང་སོང་ཡེ་ཤུལ་ནས་བར་དུ་ན། གི་ཀ་བ་མིན་པ་མ་ཤེས་ཐལ། གི་ཀ་བ་སོང་བདེ་བ་ཡོང་གི་ར་ཡི། ཆོ་ཀ་བ་འདི་ཉི་ཟླ་ཁ་གྲོགས་ཚོ་རེད། ཆོ་ཀ་བ་འདི་ཉི་ཟླ་ཁ་གྲོགས་ཚོ་རེད། བཀྲ་ཤིས་བདེ་ལེགས། ཡ་རྒན་ཁོང་འདི་ན་མ་སོང་མ་རེད། རྒན་ཡོད་མ་རེད་ཡ། ཁོང་དེ་འདྲའི་འདི་ན་མ་ཤོད་གི་འདུག་ཡ་ཡ་འདི་ན་མ་རེད་ཡ། ད་ཕོ་མོ་ལན་གྱི་དེ་ཡ་རེད་ཡ། མ་རེད། འདི་ན་ལངས་དགོས་རེད། རྒན་ཡོད་མ་རེད་བ། རྒན་ཁོང་ངོ་ཤེས་གི་ད། ངོ་ཤེས་མི་ད། ཅི་ཡིན་ན། མ་རེད་མ་རེད་མ་རེད། ག་ལེ་ཡ་ག་ལེ་ག་ལེ། སེམས་ལོ་ལོ་ཅི་ཁོང་དྲང་མོ་རྒན་ད། ངས་ནམ་བལྟས་ན་ཁོང་ ཁོང་ངོ་མ་སྤྱི་བཏང་གི་ཡག་པོ་ད་ལེ། རྒྱུ་མཚན་ཆི་རེད་བཟོ་དགོས་ན། སྤྱི་བཏང་གི་ངི་སྐད་ཀྱི་མི་བཟོ་རྒྱུ་དེ་ལ་ཆ་བཞག་དགོས་ན་འཛུམ་མདངས་ཀྱི་དེ་ཁྱད་ཆོས་ལྡན་པ་དགོས་རེད། རེད། དེ་ན་དེ་རིང་ཁ་སང་འདྲ་ཆ་བཞག་ན་སྤྱི་བཏང་གི་བུད་མེད་བཟོ་རྒྱུ་འདྲ་ན། ལོ་ཆུང་ཆུང་ཡིན་ལ་སྐབས་སུ་ལ་རང་སྣང་མཐོན་པོ་གི་ཐད་ནས་སྤྱི་བཏང་གི་ཆེ་འཛུམ་མདངས་མེད་རྒྱུ་ཟེར་རྒྱུ་འདྲ་ཆེ་ངར་ཤུགས་མཐོན་པོའི་གི་རྣམ་པ་རེད། འོ་དོ་རང་བྱས་ན་ངོ་པོ་གི་ཆ་བཞག་དགོས་ན་ད་འཛུམ་མདངས་གི་ཚད་དང་ལྡན་པའི་ལྷག་པར་གི་ཡག་པོ་ད་ལེ་མི་ད། ལགས་སོ་ལགས་སོ། དེ་ངོ་པ་གི་ཡག་པོ་རེད། ད་འཛུམ་མདངས་ཁོང་བཟོ་རྒྱུ་དེ་འདྲ་ཆ་བཞག་ན་ངོ་པོ་གི་མི་ཚང་མ་ལ་ཁྱད་ཆོས་གི་ལྡན་པ་རེད། ལྷག་པར་ངི་སྐད་ཀྱི་བོད་མི་རིགས་བཟོ་རྒྱུ་དེ་འདྲ་ཆ་བཞག་ན་ཁ་མ་ནི་ཀྱི་ལག་འཕྲོ་བ་ཀྱི་བསམ་སྙིང་རྗེ་ཀྱི་མི་རེད། དེ་ལ་ངི་སྐད་འཛུམ་མདངས་བཟོ་རྒྱུ་དེ་ལ་སྤྱི་བཏང་གི་ཁྱད་ཆོས་ལྡན་པ་རེད། དེ་ངོ་མས་ཡག་པོ་ད། ཨ་མི་ད། ཨ་ད། དེ་ནང་བཞིན་རེད་ཡ། ཡ་ཡང་གི། ཁོང་འདྲ་ཡིན་ན་སྤྱི་བཏང་གླུ་བ་ཅིག་རེད་འདུག་བ་ལ། གླུ་བ་མ་རེད། རེད་ཡིན་འདུག་རྒྱ་རེད་འདུག་གླུ་བ་རེད་དང་ཅི་རེད་འདུག་ཁོང་ག་རེ་ལེན་མཁན་འདུག་ཁོང་ཤེས་གི་འདུག་ཅིག་ད། མ་རེད། གཅིག་སོང་ད་གལ་ཡོད་མ་རེད་བ། ཁོང་ག་རེ་ལེན་མཁན་རེད་འདུག་ཕར་ལྟ་དེ། ཙི་ལྟ་ཡ་ཆི་རེད། ཙི་ཆི་རེད། ཆི་ལས་མི་རེད་དོ། མ་རེད་ཡ། ལས་ཀ་ཆི་ལས་མི་རེད་དོ། དེ་ཆི་ངོ་ཚ་དགོས་ཆི་མ་རེད་ཡ། ངོ་ཚ་དགོས་ལས་ཀ་ཆི་ལས་མ་ཡ། ཁོང་འདི་ན་ངོ་ཚ་ཡོང་རེད། ཐད་གཏོང་ནང་ལོགས་ནས་ཨ་ཚ་ལྟ་ནི་ངི་སྐད་སྤྱི་བཏང་སྐད་ཆེ་མི་མང་པོ་རེད་ལ། དེ་ནི་བཙན་ཆ་བཞག་ན་ཕོ་གསར་ལོ་ཆུང་ཆུང་རེད་ད་ལས་མི་ད། གཉིས་འདྲ་ཆ་བཞག་ན་ངི་གི་ལས་ཀ་ཡག་པོ་ལས་ཤི་ད། རྒྱུ་མཚན་ཆི་རེད་བཟོ་དགོས་ན། མི་ཚང་མ་ལ་ཆེ་རྒས་ཤོག་རྒྱུ་ལས། མི་ཚང་མ་གི་ལྟ་འདོད་ལས་ལས་ཀ་ཡག་པོ་ལས་ཤི་ད་ལས་མི་ད། དེ་འདྲ་ངི་གི་ཚང་མ་གི་ཆེ་རྒས་ཤོག་ཅིག་ད་ད་རང་ཁ་ཚང་འདྲ་ཆ་བཞག་ན་མི་ཚང་མ་དེ་ལ་ཆེ་སེམས་ཁམས་སྐྱིད་པོ་བའི་ཐུབ་ལས། སེམས་ཁམས་སྐྱིད་པོ་བཟོ་རྒྱུ་དེ་ལ་ཧ་ལས་པ་གི་བདེ་ཐང་ལ་འབྲེལ་བ་ཆེན་པོ་རེད་ཡ། ཅིག་ཅིག་དེ་བློ་ཁམས་ཤིང་ཐེ་བཟོ་ན་སྤྱི་བཏང་གི་སེམས་བཟོ་རྒྱུ་དེ་འདྲ་ཆ་བཞག་ན་བདེ་ཐང་ལ་ཧ་ལས་པ་འབྲེལ་བ་ཆེན་པོ་རེད། དེ་ནས་ངི་སྐད་འདྲ་ནི་ད་སྤྱི་བཏང་གི་ད་རང་ཁ་ཚང་འདྲ་ཆ་བཞག་ན་བོད་མི་རིགས་འདི་འདྲ་ཆ་བཞག་དགོས་ན་ད་རང་ཁ་ཚང་གི་ལྷག་པར་གི་བདེ་ཐང་གི་ཆེད་དུ་སློབ་སྦྱོང་ཆེན་པོ་བཟོ་ཞོར། དེ་ནས་ཨ་བོ་ཁོང་འདྲ་ནི་ངོ་མས་ངི་གི་དྲ་ལམ་ནས་མང་པོ་ལྟ་མྱོང་ཡོད། དེ་ནི་ངོ་པོ་གི་ཡག་པོ་ད། རྒྱུ་མཚན་ཆི་རེད་བཟོ་དགོས་ན་ད་རང་ཁ་ཚང་འདྲ་ཆ་བཞག་ན་ངི་སྐད་གི་མི་ལོ་ཆུང་ཆུང་མང་པོ་རེད་གི་ལས་ཀ་འདྲ་མི་འདྲ་མང་པོ་ལས་ཤོར་རེད། ཆ་ཁྲིམས་འགལ་རྫས་དེ་ལས་འདྲ་འདྲ་མི་འདྲ་གི་བོད་མི་རིགས་ལ་མི་མཐུན་ལས་རྫས་དེ་ལས་འདྲ་འདྲ་མི་འདྲ་གི་དེ་དྲང་མོ་ལས་ཤོར་རེད། དེ་འོ་བྱས་ན་ད་རང་ཁ་ཚང་འདྲ་ཆ་བཞག་ན་དུས་རབས་འདི་ལ་སྤྱི་ཚོགས་འཕེལ་རྒྱས་འདི་འདྲ་ཡག་པོ་རེད། ངོ་མས་གི་ལས་ཀ་ཡག་པོ་ལས་ཡོད་རེད་ཡ། ངོ་པོ་གི་ཨ་འདྲ་ཅ་ངི་སྐད་གི་མི་མང་པོ་རེད་གི་དེ་ལ་མི་མང་མང་ཚོགས་གི་རྒྱབ་སྐྱོར་བས་ན་ད་ངོ་པོ་གི་དེ་ལ་དགུ་ལུས་གི་བ་བའི་མཐོང་ས་འོ་དེ་རྣམ་པ་རེད་རེད། དེ་ཨེ་རེད་ཆི་གི་བལྟས་ན། བཀའ་དྲིན་ཆེ་ཨ། མི་ཡག་པོ་ད་ཨ། མི་ཐད་ན་ཆེ། སྤྱི་བཏང་གི་ཆེ་བོད་མི་རིགས་གི་ཁྱད་ཆོས་ད་བོད་གི་གོ་ཟས་མཛད་ན་ཆོག་ད་ག་ས་ག་ལས་ཆེ་གྲས་བཏང་བས་ན་ངོ་པོ་ཡག་པོ་ད། ཡག་པོ་འགྲོ་རྒྱུ་ནི་ད་རུང་རིགས་མི་ཇེ་མང་མང་རེད། དེ་ལ་དགའ་མཁན་ཇེ་མང་མང་རེད། ལྷ་ངོ་མས་བཟོ་ལ། དེ་ནང་བཞིན་གྱི་ཟ་བ་འདི་འདྲ་འགོ་བརྩམས་རྒྱུ་དེ་ཡག་པོ་རེད། ལགས་སོ། དངོས་པོ་ཡག་པོ་རེད། ཨོ་ཡ། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ་དགོས་མ་རེད་ཡ། ཁོང་འདི་ན་ཚུར་གདན་འདྲེན། ཁོང་རྒན་འདི་ན་ཚུར་གདན་འདྲེན་ཞུ་གི་འདུག་ཨ། ཐད་གཏོང་ནང་ནས་མི་མང་པོ་ཅིག་རྩེད་མོ་ལབ་གི་མེད་ད། སུམ་སྟོང་ག་ལ་ཅིག་སྲིང་སྲིང་གནང་ཤག་ཡ། རྒན་འདི་ན་ཚུར་ཕེབས་དགོས་ད། ཐད་གཏོང་ལ་འགྲོ་དགོས་རེད། སྐད་ཆ་བཤད་དགོས་རེད། ཇོ་རོང་པོ་རེད། སྤྱི་བཏང་གི་མི་བཟོ་རྒྱུ་དེ་རྒྱུ་མཚན་ཅི་རེད་ཟེར་ན། ངི་ཆོ་ཤེས་ཨ། ངོ་ཚ་རྒྱུ་དེ་ལག་ཆས་མ་རེད། རྒན། ཕམ་ཁ་ཡོད་ཚད་ཚང་མ་དེ་ངོ་ཚ་རེད། རེད་རེད། ཁོང་གི་གསུང་དེ་ཡང་ནང་བཞིན་རེད། སྤྱི་བཏང་ཐད་གཏོང་ནང་དོན་དགོས་རེད་དེ། ལྷག་པར་དུ་ཁོང་ཡིན་ན་དྲ་གྲགས་རེད། ད་དངོས་གནས་ཐད་གཏོང་ནང་དོན་གཏོང་མཁན་ཅིག་རེད། ནམ་རྒྱུན་ཐད་གཏོང་ནང་སྤྱི་བཏང་གི་ཁ་རུ་གི་ཁོང་བ་ཁེ་རེ་མ་རེད་ནི་མི་ཁེ་རེ་མི་སྐད་ཆ་བཤད་དེ་དེ་ལ་ངོ་ཚ་རྫོགས་མ་ཡ། སྐད་ཆ་བཤད་ན་ལྷག་པར་གི་ཆག་ཧྥན་སི་ལ་དགོས་ན་མི་མང་ས་ནས་སྐད་ཆ་བཤད་དགོས་རེད་ཡ། མི་ཚང་མ་གི་དེ་ལ་བཀའ་འདྲི་བའི་དོ་ཁུར་ཡོང་རེད། དེ་ནི་ངོ་ཤེས་ར་ཡིག་ཆེན་པོ་མང་པོ་རེ་ཡོད་རེད་ལེ་མི་རེད། དེ་རེད་མ་གཏོགས་ཁ་རུ་ཅུང་ཁོང་བ་ཁེ་རེ་མ་རེད་ནི་འཛུལ་དེ་ནི་སྐད་ཆ་བཤད་བསྡད་སྐད་བས་ནི་ཆོག་གི་མི་མང་པོ་རེད་གི་ལ་ཞིག་ཐུག་མ་རེད་ལ། རེད་རེད་རེད། ད་ཁོང་ལ་ཟེར་ད། ཁོང་ཁ་བ་ཁེ་རེ་མ། ད་རང་གི་ངི་ཆོ་ཤེས་ཨ། ད་རང་གི་འཇིགས་སྐྲག་དེ་སང་ཉིན་གི་སྤོབས་པ་རེད། སང་ཉིན་གི་སྤོབས་པ་དེ་གནངས་ཉིན་གི་རྒྱལ་ཁ་རེད། ངོ་ཚ་དགོས་མ་རེད་ལྷ་ངོ་མི་ཚོ་ལ། དངོས་པོ་གི་རེད་ཡ། དྲ་ཐོག་འགྲོ་རྒྱུ་དེ་ད་རང་གི་ཚོ་ཅི་འཛམ་བུ་གླིང་དུས་རབས་འདི་དྲ་བ་གི་དུས་རབས་རེད། དྲ་ཐོག་འགྲོ་རྒྱུ་དེ་སྤྲིན་ཁྲ་རེད་ཡ། རེད་རེད་རེད། དྲ་ཐོག་ནས་ཁྱབ་བསྒྲགས་བཟོ་ན་དྲ་ཐོག་ནས་ལས་ཀ་ལས་རྒྱུ་དེ་ཡག་པོ་འོ་རེད། རེད་དེ་ན་ཁྱེད་སྒོར་མོ་དགོས་བསྡད་ནས། ཧྥན་སི་དགོས་བསྡད་ནས། ངོ་ཚ་བསྡད་ནས་དེ་ལ་ཅི་ཁྱོད་ལ་ཅི་ལྷོ་ཐུག་མ་ཡ། ཁྱོད་ཁྱོད་ནི་རྒྱག་དགོས་ལེ། ཧོ་ཕའི་མི་དགོས་ལེ། དེ་ནི་བས་རྒྱག་མ་ལེ། དེ་ནི་བཟོ་རྒྱུ་མ་ལེ། དོ་རི་ད་རི་རི་འོ་ལ། ཁོང་ཚོ་ཐད་གཏོང་བཟོ་བསྡད་ཀྱི་ཡོད་རེད་བ། ཁྱོད་ཐད་གཏོང་བཟོ་འདུག་མི་ཡོད་ཀྱ་ཡིན། ཅིག་སོང་དང་། ཅིག་སོང་དང་གི་ཡོད་མ་རེད་བ། ཅིག་མི་མང་པོ་ཅིག་ཚར་ག་འདྲ་ཟེར། ཅིག་སོང་དང་། ངོ་ཚ་ཡ་ཡོད་མ་རེད་བ། སྤྱི་བཏང་ཁོང་ངོ་ཚ་གི་ཡོད་མ་རེད། ད་དེ་རིང་ཡང་ངོ་ཚ་འདུག་བ། དེ་ག་རེ་ཡིན། ང་འོ་འདུག་མ་ལོ་རེད་ལེ། དེ་རིང་ང་འོ་འདུག་ཡོད་ངོ་ཚ་འདུག་མ་ནི་དེ་ནི། ཕལ་ཆེར་ཆེ་ཡོད་དེ་ངོ་ཚ་དེ་ཡོད་ས་རེད། དེ་རྒན་ཁོང་ཅིག་སོང་དང་། ཐད་གཏོང་ནང་ལོགས་ཅིག་སོང་དང་། དེ་ཁྱེད་ཐད་གཏོང་ནམ་རྒྱུན་མང་པོ་བྱེད་གི་འདུག་བ། འདི་འདྲ་ཅིག་ཁྱོད་ཐད་གཏོང་། 9000ནང་ཞུགས། 9000ནང་། ཨོ། ད་ཧྲ་སར་འབབ་ཚུགས་བ་ཅིག་ནི་ཁྲི་རྒྱབ་རིང་འོ་དེ་ལེ། ག་འདི་ཁྱོད་ད་ཡང་འདི་སྒང་ལ་བཞག་ཡོད། འདི་འདི་རེད། ཡ་ཁོང་གཉིས་ལ་དོ་ཁུར་རེ་གནང་དང་། མི་ཆུ་ཚོད་ད་ཁྱོད་ནང་། མི་ཆུ་ཚོད་ད། ངའི་ནང་ལོགས་ལ་མི་3000ཁ་ལ་4000ཡས་མས་ཅིག་ད། ད་མི་4000གི་དོ་ཁུར་བས་ཡོད་རྒྱུ་དེ་ནི་13000རེད་ཚོད་ད་ལེ་ཡ། ཨོ་ད། ཁོ་ངོ་ཚ་དེ་ད་ན་ཁྱོད་རྒྱལ་ཁ་ཐོབ། ཡ་ཡ། ཁོང་གི་གླུ་ཡག་པོ་ཅིག་བླངས་ཤོག་ངས་ཁྲི་གཅིག་ལ་ཡ་ཤོག་རེད་རེད། ཡིད་ཆེས་ཡོད། དངོས་གནས་དྲང་གནས་རོགས་པ་རྒྱག་ཟེར་དེ་རོགས་པ་ཨ་ཕོ་ལྟ་གི་རོ། འགྲིག་རེད། འགྲིག་གི་རེད། འགྲིག་གི་རེད། འགྲོ་གི་རེད། འབྲུག་པ་ཨ་ནེ་རེད། 9000རེད་ཚར་ནས་ཡང་ཁྲི་ཡ་ཙམ་མོ་རེད། རེད། ལ། ཡ། ཁོང་9000རེད་འདུག་ཞི་མི་9000རེད་འདུག་ཡ། གླུ་ཡག་པོ་ཅིག་བླངས་ཤོག་དང་ངས་100%ཐམ་པ་ཁྲི་ཡ་ཅིག་བཞག་ཐུབ་ད་ཡང་། དངོས་གནས་བཞག་ཡིན། 100%ཐམ་པ། ཡིད་ཆེས་ཡོད། ཡིད་ཆེས་ཡོད་ཟེར་དུས་སེམས་མོང་རེ་གི་ཡོད། སེམས་མོང་ཡོད། ཡིད་ཆེས་ཡོད་ལ། ཡོད། ཡོད་ན་གླུ་ཅིག་ཕུལ་རོགས་བྱེད། ཨོ་ལེ། ཡ་མི་མང་པོ་ཅིག་གི་རེ་སྒུག་བྱས་ཤག་ཡ་མགྱོགས་པོ་ཡིན་གི། 加油。ཁྱོད་འདོན་ཤེས། ཁྱོད་འདོན་ཤེས། ཁྱོད་འདོན་རོགས་པ་དགོས་ན་རོགས་པ་རྒྱག་རོགས་ཡོད། རོགས་པ་རྒྱག་དགོས་ད། རོགས་པ་རྒྱག་དགོས། རོགས་པ་ཁྱོད་འདོན་ཤེས། ཁྱོད་འདོན་ཤེས། ང་འདོན་རོགས་ཡོད། ལྷ་འདོན་རོགས་ཡོད། ཆ་ལ་འདོན་དགོས་རེད། ཁྱོད་ད་རང་ཁྲི་ཁ་ཁབ་ལ་བས་འདོད་དུས་དེ་འདོན་དེ་རོགས་པ་བས་ཡོད་ཙམ་པོ་རེད། ཨོ་ལེ། ད་ལྟ་ཏོག་ཙམ་འགྲིག་མི་འདུག་བ། ཏོག་ཙམ་འགྲིག་ཅེས་ཆེ་དགོས། འགྲིག་ཅེས་ཆེ་ཅེས་ཆེ། དེ་ནས་ཁྱོད་འདོན་ཤེས། ཁྱོད་འདོན་ཤེས་དང་ང་འདོན་ཤེས་ནི་རེད་ད་ལྟ་ར། ཁྱོད་ག་རེ་འདོན་ཤེས། ཡ། ཁྱོད་ཀྱི་འདོན་ཤེས། ཁྱོད་དགོས་ས་འོ་ན་ང་འདོན་ཤེས་ཡ། ཡ་ཁོང་གི་ཚང་མ་འདོན་ཤེས་ཟེར། ཁོང་གླུ་བ་རེད་འདུག་བ་ངས་ནི། ཁྱོད་ཆང་ལ་ནི་འདོན་དགོས་ནི། ཆང་། ཆང་ལ་ནི་དང་པོ་དཀོན་མཆོག་གསུམ་ལ་འབུལ་རྫོགས་ཀྱི་རེད། དེ་ རེད། དེ་ད་ཡ་ཆ་ལ་ཡིན་རེད། ཡ་ཁོ་གཉིས་ཆ་ལ་ཡིན། ཚང་མས་ཐལ་མོ་ཅིག་གནང་དང་། ཡ། ཆང་ལ་ནི་དང་པོ་དཀོན་མཆོག་གསུམ་ལ་འབུལ། ཆང་སེ་ད་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གཉིས་པ་དྲིན་ཆེན་ཕ་མ་ལ་འབུལ། ཆང་སེ་ད་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གསུམ་པ་དགེ་རྒན་ཡིད་ལ་ནི་འབུལ། ཆང་སེ་ད་ དགའ། བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཡ་ལ་ཡ་ལ་ཤོག་ཁྱོད་ད་རུང་འཚར་ལོངས། ཁྱོད་ད་རུང་འཚར་ལོངས་སོང་མི་གདའ། ད་རུང་འཚར་ལོངས་སོང་མི་གདའ། འཚར་ལོངས་སོང་མི་གདའ། ཁྱོད་ཡ་ཡ། ཁོང་གཉིས་གླུ་ཤ་ཚ་མོ་བླངས་སོང་ཨ། འདི་ན་མཆོད་ཡོན་གཉིས་བཞག་ཡོད། དེ་གཉིས་དོ་ཁུར་གཅིག་གནང་རོགས་གྱིས་དང་། མགོ་མ་དེ་ཁོང་རེད་འདུག་རྒན་ཁོང་རེད་འདུག་ཨ། ཡ་འདི་ན་ཚུར་ཕེབས་ཤོག་དང་། ཁོང་ངོ་དེ་བསྟན་དགོས་རེད་བ། རྒན་ཁོང་བྲོ་དྲག་མོ་འཁྲབ་ཤེས་ཀྱི་འདུག་ཁོང་བསོད་ནམས་དར་མཚོ་རེད་བ། བསོད་ནམས་དར་མཚོ་རེད་འདུག་ཁོང་ག་རེ་ཟེར། བྲོ་ར་ཁྲ་མོ་ཚང་རེད་བ། ཨོ་ལེ། ང་དོ་ཁུར་ཟེར་བ་རེད། ཡ་ཡ་ཡ། ཁོང་འདི་དེ་ཨ་ཡ་དེ་ག་ཨོ་ཡ། དེ་ནི་དེ་ན་ཧྲ་ཟེར་དེ་ང་ཡོད་རེད། ཁོང་དེ་32000་ལ་ཡར་འགྲོ་ཐུབ་ས་ད། ཚང་མས་དོ་ཁུར་འདི་འདྲ་བྱེད་དམར་པོ་ནོར་ད་དེ་ཚང་མ་ལ་དོ་ཁུར། ང་ལ་སླེབས་མི་ཉན་འདུག་ན་གཅིག་སླེབས་ཀྱི། ཁོང་རྣམ་གཉིས་ལ་དེ་འདྲས་ཀྱི་གཅིག་སླེབས་དེ་བྱེད་དང་། ཨོ་ལེ་འདི། འདི་དམར་པོ་ནོར་ད་དེ་རེད་བ། འདི་གཅིག་སླེབས། ཁོང་དངོས་གནས་དྲང་གནས་9900་ཁ་ལག་རེད་ཅི་ཤ། ཁྲི་གཅིག་འགྲོ་འགྲོ་འདུག་ཅི་བཟོ། ཁོང་31000་རེད་འདུག་32000་ཡར་གཅིག་འབྱོར་དང་ད་དངོས་གནས་དྲང་གནས། ཡ་མི་རེ་དོ་ཁུར་རེ་རེ་ལབ་རོགས་གྱིས། ཁྱེད་རེད། ཨ་འདུག་ཅིག་འདུག་ར། ཨོ། ཡ་རྒན་ཁོང་ཨ་གླུ་བ་ཆེ་བ་རེ་ཡིན་ས་རེད། ཁོང་ཡ་སྐད་དེ། ཡ། ཁ་པར་འདི་ན་མ་གཅིག་གི་བཟུང་འདུག་རོགས་གྱིས། ཨོ་ཁྱོད་དེ་ན། དེ་ཧྥན་སི་ད་ཕ་ཚོ་ད་གྲངས་ཡོད་རོ། དོ་ཁུར་ཧྲ་སར་བས་ཡོད་རོ་འདུག་ང་རང་ཡང་རྒན་ཁོང་ཨོ་ལེ་རེད་གོ་ད་འདྲ་མ། ཁོང་གི་དེ་སེ་ཧྥན་སི་གྲངས་ཡོད་རོ་སེ་དེ་སྐད་རེད། དེ་སྐད་དེ་ཕ་གཅིག་སྦྱོར་དང་བོད་སྐད་ལ། ཧྥན་སི་གྲངས་ཡོད་རོ་ཟེར་ན་བོད་སྐད་ག་རེ་སྦྱོར་དགོས་རེད། དེ་གཅིག་སྦྱོར་དང་། དེ་དོ་ཁུར་དེ་ཚོ་ཆི་འདུག་གི་རེད་དོ་ཁུར། ཁོང་ཁྲི་གཅིག་ལྷག་ཙམ་རེད་ཚར་འདུག་གཅིག་ལྟོས་དང་། ག་རེ། ཁོང་ཁྲི་གཅིག་ལྷག་ཙམ་རེད་ཚར་འདུག་ཨ་ཡོ། ཁོང་31000་རེད་འདུག་ཁོང་གི་གླུ་གཅིག་ཕལ་ཆེར་ལེན་དགོས་ཡོད་ས་རེད། གླུ་གཅིག་བླངས་ཤོག་ད། དངོས་གནས་32000། ཡ་ཡོ། ཁྱེད་གླུ་གཅིག་བླངས་ཤོག་ད། གླུ་ཐུང་ཐུང་ཅིག་བླངས་ཤིག་ཆང་ལ། ཅི་ཟེར། ཡ་ཡ་ཡ། ཁོང་གླུ་ལ་ཆ་བླངས་འགྲིག་རོ། ལེན་མི་ཤེས། ཡ་ཡ་ཡ། ད་ལྟ་ཁོང་གཉིས་གླུ་བླངས་དེ་དུས་མི་མང་པོ་ཅིག་གིས་དང་ཚོ་ཁྲང་དགོས་ཟེར། ཁོང་རེ་བ་མང་པོ་རྒྱག་རེད་འདུག་དངོས་གནས། ངོ་མ་ཟེར་ན། ཡ། མི་ད་ལེ་ལ། མཉམ་གཞས་བླངས་ན་འགྲིག་རོ། ཅི་ལ། ཅི་ལ་ལེན་མི་ཤེས། ང་ལ་ལེན་གྱི་མི་དགའ། ད་འདོན་པ་ཁྱེད་རང་འདོན་ཤེས་ནས། འདོན་པ་འདོན་ཤེས། དངོས་གནས། ཡ་ཡ། འདོན་པ་འདོན་མི་ཤེས་ཟེར། ད་ལྟ་རྒན་ཁོང་གི་མིང་ལ་ག་རེ་ཟེར། མགོན་པོ་རིག་འཛིན། མགོན་པོ་རིག་འཛིན། ཨོ་ལེ། དེ་ཞབས་དོ་བ་ལ་བཞག་ཡོད། ཡང་བསྐྱར་ཟེར་དེ་འདུག་ཁྱེད་རྣམ་གཉིས་ཡང་བསྐྱར་ཆ་ལ་ཅིག་ཡང་ཡིན་རེ་བ་ཆེན་པོ། ཁོང་གཅིག་ལྟོས་དང་། ཞི་མི་ཁྲི་གཅིག་རེད་ཚར་དེ་ཡ། ད་དོན་དག་འགྲུབ་སོང་རེད་ལེ། དེ་རིང་། དེ་རིང་དམིགས་པའི་འགྲུབ་སོང་དེ། དེ་ནི་ད་ཕལ་ཆེར་མེད་སོང་དྲན་མ་ནི། ཡ། ཁྱེད་གཉིས་མཉམ་པོ་ལ་ཅིག་བཏང་ཤོག་རེད། འགྲིག་གི་རེད་བ། ཡ་ཚང་མས་དགའ་བསུ་ཅིག་ཞུས་དང་། ཨོ་ལེ། ཡ་ག་རེ་ཡིན། ཁྱེད་གཉིས་ག་རེ་གླུ་ག་རེ་ལེན་ཤེས། ཅོ་ད་གཉེན་ཅིན་ཟེར། ཁྱོད་དེ། མཚན་རྒྱ་མཚོ་འགའ་ལ་འདོན་ཤེས། ངས་བརྩམས་ན་འགྲིག་གི་རེད་བ། དངོས་གནས། ཡ་ཡ་མིན་ཟེར། ཁོང་མི་མང་པོ་ཅིག་གིས་རེ་བ་རྒྱག་དེ་འདུག་བ། ཡ། སུ་ང་འོང་། ཨོ་ཡ། ཁྱེད་གཉིས་གླུ་ག་རེ་ལེན་གི། ཡང་སོ་རེད། རྩེད་མོ་རེད་རྩེད་མོ་རེད། ཡ་ག་རེ་ཡིན་གི། ད་ཁྱོད་རང་གི་རང་གི་ལུང་། ཁྱོད་ག་རེ་དྲན་ས་དང་དེ་ལུང་། ཁྱེད་ཚོ་ཅི་ནས། ལ། ཆལ་ཅེ་བསམ་ད་ཆལ་ཅེ་ད་ཅེ་ཤེས་མི་ཤེས་རིགས་དེ་ན་ཨ་མ་རེད། ཤེས་ཤེས་ཤེས་ཀྱི་རེད། ཁོང་ཡག་པོ་ཡོད་རེད། ཨ་རེད། ཁྱོད་མཉམ་པོ་ལེན། མཉམ་པོ་ལེན། ཡ་རྒན་ཁོང་འདི་ན་ཚུར་དེ་འདྲ་ཤེས་མཉམ་པོ་ལེན། དངོས་གནས། ཡ་ཁོང་། ཁྱོད་ངའི་གི་གླུ་ལེན། དེ་ཁྱེད་ཅི་བཟོ་ཤེས། བྲོ་གཏོང་ཤེས། བྲོ་གཏོང་ཤེས། ཡ་ཁྱེད་བྲོ་འཁྲབ་གི། ཁོང་གཉིས་གླུ་ལེན་ཤོག་འགྲིག་རེད་བ། ཡ། ཁོང་གཉིས་གླུ་ལེན། ཁྱེད་བྲོ་འཁྲབ་ན་འགྲིག་རེད་བ་གི། ཨ་ལ་ལ་ཅི་ཟེར་གོ་མིང་གི་གདོང་ལ་བསམ་ཡིན། གདོང་ལ་བསམ་ལ། ཡ་རྒྱ་ཆེ་ཆེ་ཟེར་ཡ། ག་རེ་ཟེར། རྒྱ་ཆེ་ཆེ་རྒྱ། རྒྱ་དེ་ཚོ་ཆེ་འགྲིག་རོ། དངོས་གནས། ཡ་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 ཁོང་རྣམ་གཉིས་གླུ་ག་རེ་ལེན་གྱི། གླུ་ད་མི་ཤེས་ཡ། ད་ཕ་དེམ་ཁ་དྲན་ས་མོ་མ་འདྲ། ཁྱེད་གཉིས་གླུ་ཅིག་བླངས། ཁོང་གི་བྲོ་ཅིག་འཁྲབ་ཡག་པོ་ཡོང་གི་རེད་བ། ཡེ་རེད་རེད། ཁྱེད་གཉིས་ཆ་ལ་འཁྲབ་ན་འགྲིག་གི་རེད། ག་རེ་ཟེར། ཁོང་གི་ལྕེ་ན། ཅི་རེད་ད་ལྕེ་ན། ཡ་ཡ་ཡ་ཁྱེད་གཉིས་ཆ་ལ་གླུ་ཡིན་ཨ། ཡ་དེ་ན་དེ་ཚོ་ཚ་ཉེ་དང་ཚང་མ་ཁྱིམ་ཚང་གཅིག་པ་མ་རེད། གླུ་ཆི་ལེན་གྱི་ཡ། ཁྱོད་ལེན་ཁྱོད་ཆི་ལེན་གྱི། ཁྱོད་ཆི་ལེན་གྱི་ཡོད་ཟེར་ལ། གྲ་སྒྲིག་འོག་གི་རེད་ལ་མི་ཚེ་ཁ་རོག་ཏུ་ང་ལེན་དུ་ཁྱོད་ལྷོ་མ་རོག་ནི་དེ་ནས། ད་རྒན་རྫིག་རྫིག་མ་བས། ཡ་ཡ་གྲ་སྒྲིག་ཡོད་དགོས་ཟེར། གྲ་སྒྲིག་ཡོད། གྲ་སྒྲིག་ཡོད་མེད། གྲ་སྒྲིག་མེད་ཟེར། འགྲོ་ལ་ལོང་དུས་ར་འགྲོ་ལ་ཤེས་ཀྱི། འགྲོ་ལ་ཡིན་གི། དེ་ནི། ཁོང་སྤྱིར་བཏང་གླུ་བ་རེད་འདུག་བ། རེད། གླུ་ཡག་པོ་ལེན་ཤེས་ཡོད། ཁོང་3200་རེད་ཚར་འདུག་ཅིག་ཅིག་ད། ད་བཀའ་དྲིན་ཆེ། ད་བཀའ་དྲིན་ཆེ་ཟེར། རྒན་ཁོང་མགོན་པོ་རིག་འཛིན། ཨོ་ཞབས་དེ་རེད་འདུག་དོ་ཁུར་རེ་རེ་གནང་དང་། ཨོ་ལེ། མི་མང་པོ་ཅིག་ཕྱི་ལོགས་ནས་གསན་གཟིགས་གནང་ཤག་ཆ་ཚང་དེ་ཡར་ནང་ལོགས་ལ་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ཀྱི། དམར་པོ་དེ་ཆ་ཚང་གི་རེ་རེ་གཅིག་སླེབས་དང་། དམར་པོ་དེ་མི་རེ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 ་གཅིག་སླེབས་དང་ལས་སླ་བོ་རེད་བ། གལ་ཡོད་མ་རེད་བ། ཡ་རྒན་ད་མགྱོགས་པོ་ཡིན། མི་མང་པོ་སྒུག་ཤག་འདི་ཆར་པ་འདུག་འདུག་ཆར་པ་འབབ། དངོས་གནས་ད། ཡ་ཁོང་རྣམ་གཉིས། ད་ཡ་ལྟ་ས་ཡོང་ས་མི་ད། ཡ་ཁྱེད་གཉིས་ཏོག་ཙམ་རུག་རུག་བྱས་ན་འགྲིག་གི་རེད་བ། ང་ཁྱོད་ལེན་གྱི་གླུ་ཆི་ལེན་ཤེས། ཁྱོད་གླུ་ཅི་ལེན་ཤེས། ངས་མི་རན་འདུག་ལ། དྲན་མི་འདུག་ཁྱོད་ཙེ་ལེན་ཤེས་ལེ་དེ་ལེན་ཚར་དེ་ལེ་ད་རུང་འདང་རྒྱབ་དེ་ལེ། རེད་རེད་རེད། ད་མགྱོགས་པོ་ཡིན་ད་རྒན། ཡ་རེ་བ་ཞིག་དང་ཚང་མས་ཐལ་མོ་གནང་དང་། རྒན་རྣམ་པ་ཅི་རེད་ད། ཨོ་ལེ། སྐབས་སུ་གི་མི་འདང་རེད་ད་ལེ་ཨ་ཕ་ད། རེད་རེད་རེད། ཡ་རྒན་ཁྱེད་ཡིན་མགོ་མ་ཡང་ད་ཁོང་མཉམ་པོ་ཡང་དེ་འདྲ་བྱེད། ཁོང་ཡང་ན་དེ། དེ་བཟོ་མི་ཡིན་རེད། ཡ་རྒན་འདི་ན་ད། རེད་རེད་རེད། ཡ། ང་ལ་འདང་བ་དེ་ནི་ཁྱོད་ཀྱི་སུ་འདང་ཤེས་ས་དེ་དེ་ཧོ། ཡ། འགྲིག་རེད་བ། ཁྱོད་ཕལ་ཆེར་འདང་ང་གཉིས་བློ་ཐུབ་ཀྱི་མ་རེད། ཕལ་ཆེར་ཁ་ཁ་ཡིན་གྱི་རེད། བློ་ཐུབ་ཀྱི་རེད། ད་ཁྱེད་གཉིས་བློ་ཐུབ་ས་ད་ཕལ་ཆེར། ཕལ་ཆེར་འདང་གི་ཁ་ཁ་ཡིན་འདུག་གི་རེད། ད་ཡ་རྒན་ཁོང་ཡིན་དང་པོ་ཡ། ས་མཐའ་འགྲོ་བའི་མི་ལ་སྐྱིད་པོ་མི་འདུག་མ་སོང་ལོ་ཡེ། རྒྱ་གྲོང་སྐོར་ར་སྐོར་ན་སྐྱིད་པོ་ཟེར་བ་དེ་རེད་ལོ། རྒྱ་གྲོང་སྐོར་ར་སྐོར་ན་སྐྱིད་པོ་ཟེར་བ་དེ་རེད་ལོ་ཡེ། ས་མཐའ་འགྲོ་བའི་མི་ལ་འགྲོ་རོགས་མི་འདུག་མ་སོང་ལོ་ཡེ། སེམས་དང་བསམ་པ་མཐུན་ན་འགྲོ་རོགས་ཟེར་བ་དེ་རེད་ལོ་ཡེ། སེམས་དང་བསམ་པ་མཐུན་ན་འགྲོ་རོགས་ཟེར་བ་དེ་རེད་ལོ་ཡེ། ཡ་བཀྲ་ཤིས་བདེ་ལེགས། ཁོང་ཐད་གཏོང་ནང་ན་མཐོང་གི་མི་འདུག་ཨ་ཡོ། ཁོང་གི་གླུ་ལམ་དུ་དེ་འདྲ་བྱས་ཏེ། ཡ་བཙུན་མོ་ལགས་ཀྱིས་གླུ་ཅིག་བླངས་ན་འགྲིག་རོགས། ག་འདྲ་བྱེད་གི་ད་ཟེར་ན་ཁྱེད་ཚོ་མཉམ་པོ་བྲོ་འཁྲབ། ཁོང་གི་གླུ་བླངས་དེ་འདྲ་བྱས་ན་འགྲིག་རེད་བ། ཡ། ཇ་ཏོག་ཙམ་ཆེ་རོགས་བྱེད། འདི་ནི་ཕར་འགྲོ་གི་མ་ནི། ཕ་ག་ལ་ཕར་ཅིག་འགྲོ། འདི་ནི་མཐོང་གི་ད། ཐད་གཏོང་ནང་མཐོང་ཐུབ་ད། ཡ་ང་ཚོ་འདི་ནི་ཕར་ཅིག་འགྲོ་རེད། འདི་ན་ཕར། འདི་ན་ཕར་ཅིག་འགྲོ། ཡ་འདི་ནི་ཕར་ཅིག་འགྲོ། རྒན་ཁོང་རྣམ་པ་སྒྱུ་རྩལ་བ་རྐྱང་རྐྱང་རེད་ཤག་དངོས་གནས། ཁོང་རྣམ་པ་ཏོག་ཙམ་འཇོག་རོགས་གྱིས་དང་གི་སྐུ་ཚེ་རིང་། ཨོ་ཡ། རྒན་གླུ་བ། འདི་ན་ཕེབས་ཡོང་རོགས། རེད་རེད། ཁྱེད་གླུ་ལེན་ཡོང་དུས་ར་གླུ་རིང་པོ་ཅིག་ལེན་དགོས་ཀྱི་རེད། བྲོ་ལ་འཚམ་པོ་འདྲ་དེ་འདྲ་གླུ་ཡོད་རེད་བ། ཡ་རྒན་ཁྱེད་འདི་ན་ཚ་འོ། གླུ་རིང་པོ་ངས་ལེན་ཤེས་མ་རེད་ད། ཁོང་རྣམ་པ་གསུམ་བྲོ་གྲ་སྒྲིག་ཚར་སོང་གི་རེད་བ། དེ་འདྲ་ཅིག་འཁྲབ་ཆོག་གི་རེད་བ། ལྟོས་ལ། ཨོ་ཡ། ཁོང་དེ་ཚོ་ཉེ་རོགས་ཅིག་དང་སྐུ་ཚེ་རིང་། ཨོ་ལེ། ཨོ་ཡ། ཡ་རྒན། ཁོང་གི་གླུ་ལེན་ཡོང་གི་རེད་བ། ང་ད་རོགས་གླུ་ལེན་གྱི། དེ་འདྲ་ཕལ་ཆེར་ཤེས་ཀྱི་མ་རེད་ཡ། བྲོ་འཚམ་པོ་འདྲ་ལ་གས་ཡོད་མ་རེད། ཁྱད་པར་ཡོད་མ་རེད། ད་དེ་ཕལ་ཆེར་ལབ་ཐུབ་ཀྱི་མ་རེད་གོ། དེ་འདྲ་ཕལ་ཆེར་ངས་ལེན་ཤེས་ཀྱི་མ་རེད་ཡ། ཁྱོད་ལེན་གི་ད། ཁོང་རྣམ་པ་གསུམ་གྲ་སྒྲིག་ཚར་སོང་། སྐད་ཡོད་རེད་སྐད། གྲ་སྒྲིག་ཚར་སོང་། ཨོ་ཡེ་བཀའ་དྲིན་ཆེ་ཡ། ད་རྒན། ཡ། ང་ད་བྲོ་ལ་འཚམ་ལས་གླུ་ལེན་ཤེས་ས་མེད་དྲ་ཡ། མ་རེད། ཁྱོད་གླུ་ལེན་ཤེས་ཀྱི་རེད་བ། བཏང་དང་འགྲིག་གི་རེད། གླུ་ག་རེ་བཏང་རྒྱུ་ཡ་དེ་ནི། མི་ཤེས་ད་ཡ། ཇོ་བོ་རོང་པོ་ད་ཁྱོད་ལེན་དགོས་ད། ཁྱོད་ཐུག་ལེ་རེད། ཤེས་ས་མེད་ད་ཡ། ཨ་ཡ། ཡ། གླུ་ད་ཁྱོད་ལེན་དགོས་ད། ཁ་རོག་ཁྱད་པར་ཡོད་མ་རེད། ཁ་རོག་གླུ་རེད། འོ་ལགས་སོ། ཁ་རོག་གླུ། དེ་ནག་ཆུ་སྐོར་བྲོ་ཡོད་རེད་བ། ཁོང་ཚོ་དེ་དྲག་པོ་འཁྲབ་གི་འདུག་བ། དེ་ང་དེ་ལེན་མི་ཤེས། ལགས་སོ། ད་དེ་ནས་ཕལ་ཆེར་གླུ་ཅིག་བླངས་ཤོག་ད། ད་ཁྱེད་ཚོས་བྲོ་འགྲིག་འགྲོ་གི་རེད། འོ་ལེ། ང་གླུ་ལེན་ཁྱེད་ཚོས་བྲོ་ཐུབ་ཀྱི་ཕལ་ཆེར་ལྷོད་ཐུབ་ཀྱི་མ་རེད། ལྷོད་ཐུབ་འགྲོ་རེད། ཁོང་ལྷོད་ཐུབ་རེད། ལྷག་པར་དུ་ཁོང་ལྷོད་ཐུབ་རེད་བ། ལྷོད་ཐུབ་ལ། ག་རེ་ཟེར། ཡ། ཡ་ཡ། ད་རང་རྩ་སྐྱིད་པོ་ཤེས་ནོར་མི་སྲིད་དེ། ང་གླུ་ལེན་རྒྱུར་ཁོ་བྲོ་འཆམ་རྒྱུ་ཕལ་ཆེར་ལྷོད་ཐུབ་ཀྱི་མ་ཡ་དེ། མ་ཟད་ཁྱོད་གླུ་ཅིག་བླངས་ན་འགྲིག་དེ་ཡོད་རེད་གི། རྒན་ལགས་མགྱོགས་པོ་བཟོ་རོགས་གྱིས་ཟེར་ཏེ་ལོ་ན། དངོས་གནས་ཟེར། ཨ་ཡ། ཁོང་བྲོ་རྡུང་ང་ལ་ཅིག་རེད་དུ་ལག་པ་རུ་བཟོ་ཡང་གི། བྲོ་དང་པོ་ཁྱེད་ཀྱིས་བྲོ་རྡུང་ར། ཡ། དང་པོ་གཅིག་གིས་བྲོ་རྡུང་ར་ཟེར། མ་ཟད་ཁྱོད་གླུ་ལེན་ཤེས་ཀྱི་འདུག་བ་དང་། འདི་ན་མ་བསྟན་གི་རེད། སོ་ཙེ་པོ་ཏ་ལ་ཡེ། ཏོག་ཙི་ཏོག་ཙི་གོ་གན་གི་གན་གི་གན་གི་གན་ཏོག་ཙི་གོ། ཁོང་རྣམ་པ་ཚོ་སྐྲག་ལེན་འདུག་ད། ཙེ་པོ་ཏ་ལ་ཟེར་དུས་སྐྲག་ལེན་འདུག་ད། འཁྲབ་དགོས་རེད་བ། ཡ། ག་ལེ་ཅག་གིན། སྐྲག་ལེ་ཚ། ཨོ་ཡ། ཡ་གྲ་སྒྲིག་ཚར་སོང་། དེ་ཚེ་ག་ལེ་ཅག་གཞས་བཏང་མ་དེ་གཞས་འདོན་མཁན་ནི་བྲོ་འཁྲབ་འགྲོ་ད་ཁོང་གི་དེ། དེ་ནི་དེ་འདྲ་བྱས་ནས་ཡོད་མ་རེད། ཁྱེད་ཚོ་འགྲིག་དགོས་ར། བྲོ་འགྲིག་དགོས་རེད་ད། བྲོ་ཆ་འགྲིག་དགོས་ར། ཨོ་ཡ། གྲ་སྒྲིག་ཚར་སོང་། ཚར་སོང་། ཚད་མ་ཡོང་མཁན་ཚད་མ་ལ་ཡ། ཡ་ཁྱེད་གཉིས་སུ། སོ་ཙེ་པོ་ཏ་ལ་ཡེ་ཙེ་མོ་ནེ། ཤ་ནས་ཉི་མ་ཤར་ལ་སོང་། ཤར་ནས་ཉི་མ་ཤར་ལ་སོང་། སོ་དེ་སོ་ཉི་མ་མ་རེད་ལ་མ་རེད། ངའི་བླ་མ་དེ་སང་ སངས་རྒྱས་རེད། ངའི་བླ་མ་དེ་ས་སངས་རྒྱས་རེད། སོ་ཙི་པོ་ཏ་ལ་ཡི་སྐེད་པ་ནས། ཤར་ནས་ཟླ་བ་ཤར་ལ་སོང་། ཤར་ནས་ཟླ་བ་ཤར་ལ་སོང་། སོ་དེ་སོ་ཟླ་བ་མ་རེད་དཔོན་པོ་རེད། ངའི་དཔོན་པོ་ཁམས་གསུམ་དབང་འདུས་རེད། ངའི་དཔོན་པོ་ཁམས་གསུམ་དབང་འདུས་རེད། སོ་ཙི་པོ་ཏ་ལ་ཡི་རྩ་བ་ནས། ཤར་ནས་སྐར་མ་ཤར་ལ་སོང་། ཤར་ནས་སྐར་མ་ཤར་ལ་སོང་། སོ་དེ་སོ་སྐར་མ་མ་རེད་ཕ་མ་རེད། ངའི་དྲིན་ཆེན་ཕ་མའི་ཕ་མ་རེད། ངའི་དྲིན་ཆེན་ཕ་མའི་ཕ་མ་རེད། སོ་བྲག་ཡིབ་པའི་འོག་ནས་ཆུ་ཞིམ་ཆུ། དེ་སོ་ཆུ་བོ་མ་རེད་བདུད་རྩི་རེད། མ་དང་མཁའ་འགྲོ་གནང་བའི་བདུད་རྩི་རེད། མ་དང་མཁའ་འགྲོ་གནང་བའི་བདུད་རྩི་རེད། ཨོ་ཡ། དགའ་བསུ་གནང་རོགས། ཡ། ད་འདི་རེད་ཤག་ཁོང་གླུ་ད་གཞན་དག་གླུ་ཨེ་ཡོད། ད་མེད། ཟེར་སོང་ན་རེད། ད་ཁོ་གིས་ཁོས་འཁྲབ་ཀྱི་མི་ད་ང་ལ་མེད་ད། ཁོ་གིས་འཁྲབ་ཡོང་རེད། ཅི་རེད་ད་ལྟ་མི་འཁྲབ་བྲོ་མི་འཁྲབ་ཅི་ཡོད་རྒྱུ་མཚན་དེ་རྣམ་འགྱུར་བཙོག་པོ་བསྟན་ཏེ་ཁོང་བྲོ་དེ་འདྲ་ཅི། དེ་བྲོ་འཁྲབ་སྟངས་སྒྱུ་རྩལ་འདྲ་མི་འདྲ་ཡོད་རེད་བ། དེ་གཅིག་མ་གཏོགས་མི་འདུག་བ། མ་ངས་ཚོ་འདྲ་འདྲ་རེད་ལ་མ། འདྲ་འདྲ་རེད་ལ་མ་དེ་འདྲ། འདྲ་འདྲ་རེད་མ། ཅི་ལ། རྩེད་མོ་ལ་ཡ་ཡ། ད་ལྟ་བྲོ་འཁྲབ་མ་སོང་བ། དེ་ག་རེ་ཡིན་ན་ད། ཡང་བསྐྱར་ཅིག་འཁྲབ་དགོས་ཤག་ཁོང་རྣམ་པ་ཚོས་དེ་ག་འདྲ་འཁྲབ་ཡོད་ན་དྲན་དང་། ཆོག་ཆོག་ཡ། དེ་ནས་གླུ་བ་ཁོང་འོ་ད། ཁོང་གླུ་བ་ཁོང་ད་གླུ་གཞན་དག་ཅིག་བླངས་འགྲིག་གི་རེད་བ། མི་ད། མི་ད། ཅི་རེད། ད་ངོ་མ་མི་ད། ད་ངོ་མ་སྐམ་སི་དེ་ར། སྐམ་སི་དེ་ར། ཅི་ལ། མིད་པ་ཚང་མ་སྐམ་པོ་རེད་དེ་ར། དངོས་གནས། དངོས་གནས། ཡ་ཕྱི་ལོགས་ནས་མི་མང་པོ་ཅིག་གསན་གཟིགས་གནང་ཤག་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ཀྱི་ཡ་ནང་ལོགས་ཅིག་འཛུལ་དང་། མིད་པ་སྐམ་དེ་གི། དངོས་གནས་སྐམ་ཆུ་འཐུང་གི་ད་ལེ། ཆུ་འཐུང་གི་ད་ད་མི་དགོས། ད་ཆོག་ལེ། ད་ཆོག་ལེ། མ་རེད་གི། ད་ཆོག་གི་མི་འདུག་བ་གི། ད། དེ་ནི། དེ་བྲོ་ཁོང་ཚང་བྲོ་ཅིག་ཕ་ཡག་པོ་ཅིག་རེད་རེད། ཁོང་ཚང་བྲོ་ཟིག་འཁྲབ་དུས་ར་ད། ཁྱེད་གླུ་ཅིག་བླངས་དེ་འདྲ་བྱས་ནས་ཡག་པོ་ཡོད་ས་རེད་བ། རེད་རེད། ཨོ་ལེ། གླུ་ག་རེ་བླངས་ན་འགྲིག་གི་རེད། ད་གླུ་ལེན་དགོས་ཀྱི་མ་རེད་ཡ། ཁྱད་པར་ཡོད་མ་རེད་ལ་གླུ། དངོས་གནས་ཡོད་མ་རེད། ད་ཁྱེད་གླུ་ཅིག་ཡིན་ནས་ཆོག་གི་རེད། ད་དགོས་ཀྱི་མ་རེད་པ། ད་ཆོག་གི་པ། ཡ། དེ་ནས་རྒན་ཁྱེད་དང་པོ་གླུ་ཅིག་ལེན་རོགས་གྱིས་ཟེར། ཁ་ཁ་ལ་ཡ་ཁོང་འདི་ན་ཡ། ཁྱེད་བྲོ་ད་ལྟ་འཁྲབ་ཡོང་འདི་ཡ་འདི་ན་ཚ་གཅིག་ཕེབས་དགོས་ད་གི། ཨོ། དེ་ག་རེ་རེད་འདུག་ཟེར་ན་དེ་རིང་གི་གནས་ཚུལ་དེ་ཚང་མ་མཁྱེན་གསལ་ལྟར་རེད་བ། ཨ་རེད། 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 རྒན་ཁོང་ཡིན་ན་ཡང་ཅིག་ག་རེ་རེད་ད་གང་བྱུང་མང་བྱུང་གླུ་ལེན་གི་མ་རེད་བ། དེ་ནས་ཁྱེད་བྲོ་དེ་ག་འདྲ་འདྲ་རེད་སོང་སྟེ། ཡ་ཡ་ཡ། ཁོང་གི་གླུ་ཆ་ལ་ཅིག་བླངས་ཡོང་ཟེར། ཁྱེད་ཆ། གླུ་ལེན་མི་ཤེས། གླུ། ཆང་ལ་ནི་དང་པོ་ཡིན་པ། ཆོག་ག་རེ་ཟེར་དེ་ང་ཚོ་ད་དུང་གླུ་བ་གཅིག་འདུག་ཟེར། ཡ། ཁྱེད་གཉིས་མཉམ་པོ་ཡིན་ཨ། ག་རེ་ཟེར། གླུ་བ་གཅིག་འདུག་ཟེར། གླུ་བ་སུ་ཡིན་ན་དེ། གླུ་བ་མིང་གཅིག་བརྒྱབ་ད་ག་རེ་ཟེར་སུ་ཟེར་ད་ད། སྟོད་ལ་དཀར་པོ་ཅན་གླུ་བ་གཅིག་གདའ་ཟེར་དེ་ཁོང་ཡིན་མ་རེད། ཨོ་ཁོང་རེད་འདུག་སྟོད་ལ་དཀར་པོ་དེ་རེད་འདུག་བ། དེ་ནི། སུ་ཟེར། དེ་རེད་མི་ད། ཡ། ཁོང་རྣམ་གཉིས་གཞས་ཅིག་བཏང་དང་ཡ་རྒན། ཁོང་ཡན་དང་། ཁོང་ཆ་ལ་གླུ་ཅིག་ལེན་དགོས་རེད་ཡ། མི་གཏོང་ཤི་མི་ད་ཁ་རང་མགོ་ཡོང་འདི་ད་ཡ། ད་ལྟ་ཆང་ལ་དང་པོ་དེ་ཅིག་ལ་མགོ་ཡོང་མ་རེད་ད་མོ་མགོ་དེ་འདྲ་ཟེར་ཉན་གི་མ་རེད་མོ་མགོ་ཡི་མགོ་མགོ་བཏང་མ་རེད་ཡ་རྒན། ཁྱོད་གཏོང་རྒྱུ་ད་ཁྱོད་གཏོང་རྒྱུ་ཁྱོད་ཤོག་ང་མང་པོ་གཏོང་རྒྱུ་ལས་སླ། ཁྱོད་མོ་གཏོང་རྒྱུ་ར་ མ་རེད་ཁྱེད་གཉིས་ཆ་ལ་ཅིག་བཏང་གོ་ཁྱེད་གཉིས་ཆ་སྤྲང་མོ་རྩེ་དེ། མ་རེད་མ་རེད་ད། ཡག་པོ་འདུག་མོ་གཏོང་རྒྱུ་ ཨོ་ལ་ཡ། ཁྱོད་ཧྥུན་སི་ཁྲི་ལ་གི་རྒྱབ་ཡི་དེ་ཚོ་གཏོང་ནི་བབ་ས་འོ་དེ་ད་ར། དེ་དངོས་གནས་ཁྲི་གཅིག་ལྷག་ཙམ་རེད། ཁྲི་དེ་ལྷག་ཙམ་རེད་ལ། ཡ། ཁོང་དེ་རིང་ཞི་མི་1000་ཁ་ལག་ཅིག་སོང་ཤག་ཡ་ལྟ་ས་ཅིག་ལྟ་མ་འདུག་གི། ཡ། ཁྱེད་གཉིས་མཉམ་པོ་ཡིན། ཞི་མི་1000་ཁ་སྐྲག་མོ་འགྲོ་ཚ་ལེ་ལ། རེད། ཉི་མ་རེ་རེ་1000་བརྒྱབ་སོང་ནི་རྫ་རྩེ་ནས་ལ་ཆོག་ད་ཁྲི་མང་པོ་བརྒྱབ་འདུག་ལེ་ད། ཉི་མ་རེ་རེ་1000་རེ་རེ་བརྒྱབ་སོང་ནི། ཆོག་ད་བོད་གི་ས་ཆ་ཡིན་བ་ཧོང་ཆེ་ཡ་རེ་རེ་འགྲོ་ལ་རྒྱ་མ། སྡུག་པ་ཅན་ཅང་འདི་ཁྲི་སྡུག་པ། ལོ་རྩེ་ལ་ཉི་མ་360་རེད་ཉི་མ་རེ་རེ་ལ་དེ་ཆེ་རེ་ཁྲི་360་རེ་འགྲོ་ལ་དེ་ཆོག་ཡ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 ་དེ་ནས་ཁྱེད་གཉིས་ཆང་ལ་དམ་པོ་ཡིན་ཨ། ཁོང་གཉིས་ལ་ཐལ་མོ་ཅིག་གནང་དང་རྒན་ལགས་རྣམ་པ། ཨོ་ཡ། དེ་ཁྱེད་གཉིས་ཏོག་ཙམ་ཉེ་ན་འགྲིག་གི་རེད་དེ། ཉེ་ན་ཅིག་གེ་ཡོད་མ་རེད་བ། གེ་ཡོད་མ་རེད། ཉེ་ཁ་ཤི་ཡ། ཡ། ཆ་ལ་ཡིན། ཡ་ཆི་བུ་ཉི། ལ། ཆོ་ཆོ་ཆོ་ཆི་བུ་ཆོ་ལེ། ང་ད་རེས་ངོ་མ་ང་ཚང་མ་ཉི་ཆི་བུ་ཡོད་ལེ་ད་ཆོ་ཆི་བུ་ཆི་ཆོ་ལེ། ཡ་ད། ཨ་ཡོ་ད་གླུ་ལེན་གྱི་འདུག་ངོ་མ་དཀའ་ལས་ཁག་པོ་འདུག་ཨམ་ད། རྩེད་མོ་རྩེད་མོ་ལ་ཡ། འདི་ཆང་ལ་ནི་དམ་པོ་ཡིན་ཨ། ཡ་རྒན་རྣམ་གཉིས་ཆང་ལ་ནི་དམ་པོ་ཡིན། ཡ་འདུག་ར་ཆང་འདུག་ར། ཡ་ཁྱོད་འགོ་བརྩམས་གོ་ད་ལྟ་ཁྱེད་འགོ་བརྩམས་གོ་ཁོང་ད་འདི་འགོ་བརྩམས་ཨོ་ལེ་སོང་། དེ་རེད་ཡ། དངོས་གནས་རེད་ད། ད་ངོ་ཚ་སེམས་ཚ་འདུག་ས་ཡོད་མ་རེད་བ། ཡ། ཁྱེད་གཉིས་སོང་། ཆང་ལ་ནི་དང་པོ་དཀོན་མཆོག་གསུམ་ལ་འབུལ། ཆང་སེ་ད་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གཉིས་པ་དྲིན་ཆེན་ཕ་མ་ལ་འབུལ། ཆང་སེ་ད་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གསུམ་པ་དགེ་རྒན་ཁྱེད་ལ་འབུལ། ཆང་སེ་ད་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཡ་ལ་བཀྲ་ཤིས་ཤོག་བཏང་ཚར་རེད། བཏང་ཚར་སོང་ད། དེ་འདྲ་མགྱོགས་པོ། འདི་ག་རེ་ཟེར་ད་ལྟ་རྒྱབ་ལོགས་ལ་ཡ་ཁོང་གཉིས་དང་པོ་ཡང་བསྐྱར་ཟེར་གི་འདུག་རྒན་འདི་ན་ཚ་ཕེབས་དགོས་ད། ཡ་ཡང་བསྐྱར་ཟེར་ཁོང་རྣམ་གཉིས་ལ་དེ་ཐལ་མོ་ཅིག་བྱེད་དང་། ཐལ་མོ། ཨོ་ལེ་ཡ་དེ་ཚོ་གཉིས་ཤོག་ཡ། ཡ་རྒན་རྣམ་གཉིས་དེ་ཚོ་རུག་རུག་ལ་བྱས་ནས་འགྲོ་རོགས། ད་ཁྱོད་རང་གི་ལོང་ར་ཁྱོད་ད་ནི་ང་ལ་ རེད་རེད་རེད། ཁྱོད་རང་གི་ལ་ཅིག་ལང་དེ་ནས་ཁོང་ཅིག་ལང་། ངས་ནམ་ཤེས། ཨོ་ལེ་དེ་མི་དགོས་ག་ཁོང་གི་ལ་ལེན་ཁྱེད་བྲོ་འཁྲབ་ན་འགྲིག་རེད་བ། ཨོ་ཁྱོད། ཡ་ཁྱེད་ལ་ ལ་ལེན་དུས་དེ་ཐོག་ཐུག་ཤི་མི་ད་ཡ། འཁྲབ་ཡོང་རེད། 100%་འཁྲབ་ཡོང་། ཨོ་འཁྲབ་ཡོང་། ཨོ་ལེ། དེ་ཟེར་རེད་བ། 100%་འགག་ཉན་གི་མ་རེད་བ། འཁྲབ་འདུག་དགོས་གི་རེད། ཡ། ད་ཁོང་གླུ་བ་ལ་ཡ་བཟོ། ཁྱེད་གཉིས་མཉམ་པོ་འཁྲབ་ན་འགྲིག་རེད། ཅི་ལ། ཁྱེད་གཉིས་ཅི་རེད། ཡ་ཡ། ཡ་ད་ཁོང་འཁྲབ། ཨོ་ཡ། ད་ངས་གླུ་ལེན་ཤེས་ས་མི་ད་ཡ་དེ་བྲོ་འཁྲབ་རྒྱུ་ལ། ད་རེས་མགོ་མ་མགོ་མ་དེ་འོང་། དེ་བྲོ་འཁྲབ་རྒྱུ་མ་རེད་པ། དེ་ཚོ་བྲོ་འཁྲབ། མ་རེད་ཁྱོད་གླུ་གཅིག་བླངས་ཤོག་དང་འདྲ་དེ་ཡོད་རེད་ད། ད་ཁྱོད་ང་གླུ་རྩེ་བླངས་དུ་འདྲ་དོ་རེད། རྩེ་བླངས་དུ་འདྲ་དོ་རེད། གླུ་མང་པོ་བླངས་དུ་ང་གླུ་ཟེབ་དེ་ད། དངོས་གནས། དངོས་གནས། ང་གླུ་བ་ཆེན་པོ་མ་རེད། ཁ་རུ་འབྲོག་པ་ན་ཉ་ཚ་ལོང་སོང་དུ་འབྲོག་ཕྲུག་རྫུ་རེ་རེད། ལ་ང་གླུ་བ་རེད་འདུག་ད་གླུ་ནས་གླུ་རེད་ལ་དེ་ནི་ང་གླུ་སློབ་སྦྱོང་བས་མ་མྱོང་། ཡ། ཁྱོད་ཁས་བླངས་སོང་ཡེ་ཡེ་ཡེ། གང་ནས་འབར་འདུག་ན་ཡེ། མགོ་འདི་འཆམ་ཞིག་མི་ད་འདུག་ད་ཁ། འཆམ་འཆམ་རེད། ཡ་དེ། དེ་གཉིས་སོང་། ངའི་མདུན་དེ་ནི་མི་འཆམ་ཞིག་མི་ད་ཡ། འཆམ་ཡོང་གི་རེད། འཆམ་ཡོང་། ཨོ་ལ་འཆམ་ཡོང་སོང་། དེ་གཉིས་སོང་། ཁྱོད་ཁས་བླངས་སོང་ཡེ། གང་ནས་འབར་འདུག་ན་ཡེ། ད་ཁྱོད་རྒྱལ་མིན་པ་མ་ཤེས་ཐ་ཡེ། ད་ཁྱོད་རྒྱལ་སོང་བདེ་བ་ཡོང་གི་ར་ཡེ། ཁྱོད་རྒྱལ་འདི་དོན་གྱི་རང་རྒྱལ་ཚོ་རེད། ཁྱོད་རྒྱལ་འདི་དོན་གྱི་རང་རྒྱལ་ཚོ་རེད། ཁྱོད་ཁས་བླངས་སོང་ཡེ། བར་ནས་འབར་འདུག་ན་ཡེ། མགོ་བ་མར་མིན་པ་མ་ཤེས་ཐ་ཡེ། མགོ་བ་མར་སོང་བདེ་བ་ཡོང་གི་ར་ཡེ། ཁྱོད་བ་མར་འདི་ཚོ་གི་བ་གྲོ་ཚོ་རེད། ཁྱོད་བ་མར་འདི་ཚོ་གི་བ་གྲོ་ཚོ་རེད། ཁྱོད་ཁས་བླངས་སོང་ཡེ། ཕྱི་ནས་འབར་འདུག་ན་ཡེ། གི་ཀ་བོ་མིན་པ་མ་ཤེས་ཐ་ཡེ། གི་ཀ་བོ་སོང་བདེ་བ་ཡོང་གི་ར་ཡེ། ཁྱོད་ཀ་བོ་འདི་ཉི་ཟླ་ཁ་དྲོ་ཚོ་རེད། ཁྱོད་ཀ་བོ་འདི་ཉི་ཟླ་ཁ་དྲོ་ཚོ་རེད། རེད། རེད། བྲོ་རྫོགས་སོང་ན་རེད། ཡ་ཡ་ཡ། ད་ལྟ་འདི་ནི་ཁོང་རེད། གླུ་བ། གླུ་བ་རྒྱལ་མཚན་ཟེར་ནི་ས་རེད། ཁྱོད་རེད། ཁྱོད་གླུ་ལེན་ཤེས་ནི། མ་རེད། ཁོང་རེད། ལྷོ་ཁ་ནས་རེད་ཟེར། ཁོང་ད་ཕེབས་ཚར་ཟེར། ད་མི་ད་གི་ཐད་གཏོང་ན་མི་མང་པོ་ཅིག་གི་རེ་བ་རྒྱག་བསྡད་འདུག་ད་ཕེབས་ཚར་ཤག་ད་ལྟ་མི་འདུག་བ། ད་ལྟ་ཡོད་ས་མ་རེད། ཨོ་ཡ། ད་ཡོད་ས་མ་རེད། ཁྱི་ཡེ་རེད། མི་འདི་ཡོད་ས་འགབ་པ། ག་རེ། ག་རེ། ཁ་ཤས་ཀྱང་། ཁོང་ཨེ། ག་རེ་ཟེར། ཁོང་། རྒན་ཁོང་བཀྲ་ཤིས་བདེ་ལེགས་ལ། རྒན། ཨ་རེ། ག་རེ་ཟེར། མ་རེད་ལས་ཁོང་རྣམ་པ་ཚོ་ཨ། རེད་མ་ཟེར་ནས། མ་ཤེས། མ་ཤེས་ཟེར། ད་རེད་ཟེར་ཟེར་ཏེ། ཁྱེད་ལ། ཡ་ཡ། མ་རེད་ཟེར། དེ་མ་རེད་ཟེར། ཁོང་རེད། དེ་སྟོད་ལྭ་དཀར་པོ་ཅན་ཁོང་མ་གཏོགས་མི་འདུག་འདི་དཀར་པོ་རེད། ཨོ། ཁོང་འདི་ན་ཅིག་འདུག་དེ་ཡིན་ས་མ་རེད། སུ་རེད། ཁོང་རེད། ཡ། གི་ལོ་རེད་མི་ད། ཨོ། ཁོང་རེད་བ། དངོས་གནས། ཤེས་གི་མི་འདུག་ཡ། ཁོང་རྣམ་པ་ཚོ་ཤེས་གི་མི་འདུག་ཅི་རེད། གླུ་བ་ངོ་མི་ཤེས་ལེ། ཡ། དེ་ནས་རྒན་ཁོང་རྣམ་གཉིས། ཅི་ཟེར། ཁོང་ལ་ཁོང་། ཁོང་ཁྱེད་གླུ་གཅིག་བླངས་ཟེར། འདི་ན་ཐད་གཏོང་ནང་ཡི་གེ་རྒྱག་འདུག་ཡ། གཅིག་བླངས་འདུག་རྒན། མི་མང་པོ་སྒུག་ཤག་ཡ། རྒན་འདི་ན་ཡ་ཕེབས་གི། ཨོ་ཡ། ད། ཨོ་ཡ། བཀྲ་ཤིས་པ་ཅོག་ཅིག་དེ་ག་རེ་ཡི་གེ་ཅི་ཡིན་ཡི་གེ་དེ་ནི། འདི་བདུད་བྷེ་རེད། དེ་གླུ་ཚིག་ཟིག་རེད། བདུད་བྷེ་རེད། བདུད་བྷེ་ཨང་། ཁོང་འདི་ན་བདུད་བྷེ་གི་ཚིག་ཟིག་རེད་ཚོ། དེ་བས་བདུད་བྷེ་གླུ་ཚིག་དེ་བས་གནས་ཡུལ་བདུད་བྷེ་ཚིག་ཟིག་རེད། ཨོ་ཡ་ཡ། ཏག་ཏག་ཡག་པོ་བདུད་བྷེ་གླུ་ཚིག་ཨོ་དོ་ནང་ན་ཡག་ཡག་འདི་གླུ་ཚིག་སྐབས་ཀྱི་མི་ཤེས། དེ་ཡག་པོ་ཡོད་རེད། ཡ་རྒན་ཁོང་འདི་ན་མར་གཏོང་གི་འདུག་ཨོ་ལེ། འདི་ན་མར། འདི་ན་མར་འགྲོ་གི་འདུག་ཁོང་གཉིས་རོགས་པ་གཉིས་དེ་ཚ་ནས་ཡོང་ཅེ། ཨོ་ཡ་དགའ་བསུ་ཞུས་ད་ཁོང་ལ་དགའ་བསུ། ཨོ་ལེ། ལག་པ་ལག་པ། ཨོ་ལེ། ལག་པ་འདྲ་ཤ་ད། ཡ།